ངས་ལབ་ཨ། ངས་ལབ། བུ་མོ་ཟེར་དེ་ཚོར་སྣང་སླེབས་དུས་ཙམ་པ། མོ་རང་གི་མོ་མཚན་གྱི་གསང་ལམ་རིང་ཚད་དེ་ལི་མི་14་སླེབས་ཐུབ་རེད། ལི་མི་14་དེ་མཐོང་འདུག་ཨ། ལི་མི་14་བར་དུ་སླེབས་རེད། ཡོད་མ་རེད། ཕྱོགས་ཁ་ཤས་ལངས་ཚར་བའི་རྣམ་པའི་འོག་ལ་ལི་མི་10་དེ་གས་ཙམ་ཞིག་མི་འདུག་ཨ། དེ་གས་དེ་སྟོང་པ་དེ་གས་ལྷག་དུས་ཙམ་པ་མོ་སྔོན་མ་འོ་འདྲ་མ་འདྲ་བྱེད་ཡོད་འདྲ། སོ་སོའི་རིང་ཚད་ཅི་ཡང་མ་འདྲ་བྱས་མི་ལབ་ཞིག་རེད་འདུག་ཨ། རིང་ཚད་དང་སྦོམ་ཚད་ལྟ་ཡག་ཡོད་མགྱོགས་ལ་ལག་རྩལ་གཉིས་ཡོད་རེད། གཅིག་ཡིན་ན་ཁབ་གཅིག་བརྒྱབ་རྗེས་ཁྱེད་རང་སྐྱེས་པའི་དབང་པོ་ཆེར་དང་སྦོམ་ལྟ་ཡག་རེད། གཉིས་པ་དེ་ག་རེ། གཤག་བཅོས་བྱས། གཤག་བཅོས་ན་ཟུག་བཏང་མ་རེད། འདྲ་བུ་ཆུ་འདྲ་བཅོས་ཤིག་འདུག་ཨ། བུ་ཆུ་ལ་ལུས་འབྲེལ་ཞིག་འདུག་ཨ། ད་བཅོས་རང་མེད་འགྲོ། བུ་ཆུ་ཨུ་གུ་ན་འཛུལ་ཡག་འདྲ། ངའི་ནང་གི་རྟ་ལས་དེ་གས་ཚོད་ཡོད་ཀྱི་མ་ལྟ་ཤོག་ཞིབ་བཤད་ངས་རང་ལབ་དགོས། འཛམ་བུ་གླིང་ན་སྐྱེས་པའི་དབང་པོ་རིང་ཤོས་43་རེད། བཅོས་རང་ག་རེ། 45་རྫུན་མ་ཤོད་ཨ། འཛམ་བུ་གླིང་ནང་ལོགས་སྐྱེས་པའི་དབང་པོ་རིང་ཤོས་43་ཁོ་ན་ཚོ། འཛམ་བུ་གླིང་ནང་ལོགས་རིང་ཤོས་འདི་ད་ང་ཚོ་བོད་ལ་ཡོད་མ་ད། ཁོ་ཚོ་བཅོས་མ་ལ་45་མ་ལབ་ཨ། འཛམ་བུ་གླིང་ནང་སྐྱེས་པའི་དབང་པོ་རིང་ཤོས་43་འདི་མོ་ཤི་ཀོ་ས་ཧ་གོ་བ་ཕྱི་རྒྱལ་གྱི་ས་ཞིག་ཡོད་རེད། ད་ཅོག་འདི་ལ་སྨོན་དགོས་མ་རེད། གོ་སོང་ཨ། མོ་རང་དགའ་རོགས་སྐོར་ར་ཡོད་མ་རེད། ན་ཟུག་བཏང་བྱས་ཤི་གི་རེད་བ། ད་ང་ལ་ཀུན་ད་ང་ཚོ་ཚང་མ་གཅིག་ལངས་དུས་ཙམ་པ་ལྡབ་གཉིས་སུ་ཆེར་ཆགས་འདུག་ཨ། དེ་ལ་སྤུ་གུ་བུ་རེད། བུ་མོ་ཟེར་ཡ་དེ་ཅ་ལག་ཡོད་མ་རེད་པ། རྒྱུག་པ་དེ་ཡོད་མ་རེད་པ། ཨུ་གུ་མ་ཞུམ་འདུག་ཨ། བུ་མོ་ནམ་རྒྱུན་དེ་གས་ཙམ་ཞིག་ཡོད་མ་རེད་པ། མོ་རང་ཚོར་སྣང་ལས་འོག་དེ་ཆུ་ལས་ཐོན་དུས་ཙམ་པ་དེ་རིང་འགྲོ་བ་རེད། དེ་ཨ་ཡ་བུ་མོ་ཟེར་ཡ་དེ་ཚོར་སྣང་ལས་དེ་རིང་འགྲོ་བ། སྤུ་གུ་ཚོར་སྣང་ལས་དེ་རིང་ཆགས་ཡ་འོ་འདྲས་རེད་ཨ། ཁོ་ན་ཚོ་ཁ་ཤས་ཀྱིས་སྐད་ཆ་ཁྱད་མཚར་ན་ངས་བཤད་དོ། ད་མིའི་བུ་མོ་དེ་རིང་པོ་ཡོད་བྱས། མིའི་བུ་མོ་ཨ་ཙི་ད་མོ་རྒྱ་བ་ཨོ་སི་ཉི་མ་ཕྲུ་གུ་ཞེ་ན་ཡོད་བྱས། མོ་དེ་རིང་པོ་ཞེ་ན་འདུག་སི་ལབ། སོ་སོའི་སྐྱེས་པའི་དབང་པོ་རིང་ཚད་ཅེས་ལྟ་འོ་མ་རེད། རེད་པ། སོ་སོའི་སྐྱེས་པའི་དབང་པོ་དེ་གས་ཁྱི་མིའི་བུ་མོ་ཨུ་གུ་དེ་གས་ཡོད་པ། སོ་སོ་དེ་གས་ཙམ་མ་ཞོག་མ། མིའི་བུ་མོ་ལབ་ཞིག་དེ་ཡོད་རེད། ཁ་ཤས་ངའི་མཛུབ་གུའི་རིང་ཚད་ཞིག་ཁྱི། མིའི་བུ་མོ་དེ་གས་ཡོད་ར། ངས་ལབ་ཨ། ངས་ལབ། བུ་མོ་ཟེར་ཡ་དེ་ཚོར་སྣང་སླེབས་དུས་ཙམ་པ། མོ་རང་གི་མོ་མཚན་གྱི་གསང་ལམ་རིང་ཚད་དེ་ལི་མི་14་སླེབས་ཐུབ་རེད། ལི་མི་14་དེ་མཐོང་འདུག་ཨ། ལི་མི་14་བར་དུ་སླེབས་རེད། ཡོད་མ་རེད། ཕྱོགས་ཁ་ཤས་ལངས་ཚར་བའི་རྣམ་པའི་འོག་ལ་ལི་མི་10་དེ་གས་ཙམ་ཞིག་མི་འདུག་ཨ། དེ་གས་དེ་སྟོང་པ་དེ་གས་ལྷག་དུས་ཙམ་པ་མོ་སྔོན་མ་འོ་འདྲ་མ་འདྲ་བྱེད་ཡོད་འདྲ། སོ་སོའི་རིང་ཚད་ཅི་ཡང་མ་འདྲ་བྱས་མི་ལབ་ཞིག་རེད་འདུག་ཨ། འདྲ་ཡོད་ད། གཤམ་ལ་ང་ཚོ་གྲུབ་པ་ཅན་ནང་ལོགས་ལ་ཁྱེད་རང་ནམ་རྒྱུན་མཁྲེགས་པོ་ཆགས་ཚར། ཁྱེད་རང་རྩ་ཡང་རུ་བ་རྩ་དེ་སྐོར་རྒྱབ་བྱས་མཁྲེགས་པོ་ཆགས་ཚར་དུས་ཙམ་པ་ལི་མི་ག་ཚད་སྟོ། འོ་དེ་ངའི་བིང་ལོ་ཞུ་ན་ཅིག་བྲིས་གནང་དང་། ངས་འདི་ནས་མར་ཅིག་སྟོན་ད། འོ་ཡ། ལི་མི་ག་ཚད་སྟོ། ལི་མི་5་སྟོ། ལི་མི་3་སྟོ། ལི་མི་8་སྟོ། ཡང་ལི་མི་12་སྟོ། ལི་མི་17་སྟོ་ཅིག་མར་ལབ་ཤོག་ད། ལི་མི་5་སྙིང་རྗེ། ངའི་སྣ་ཁུང་ལས་ལི་མི་5་ཡོད་རེད། ངས་ཁྱེད་རང་བསྟན་ཡོང་བ། ལི་མི་5་བསྡད་འདུག་ག་ད་ཅི་ད་ངའི་སྣ་ཁུང་ལས་ལས་ཆུང་། ལི་མི་5་ཟེར་དུས་དངོས་གནས་བུ་ཆུང་ང་སྤུ་གུ་འདྲ་གཉིས་ཟེར་དུས་ཙམ་པ་འོ་དེ་ཡོད་ཚིག་ཡོད་རེད། ནམ་ན་ཨ། འོ་ཡ། ལི་མི་10་ཨེ། ལི་མི་10་དེ་གས་ཁོ་ན་ཚོ་ཆུང་དྲགས་རེད་ད་དེ། མོར་ཚོ་གཅིག་གོ་ཡག་ཐོན་ནས་ཡོད་དེ་གས། ལི་མི་17་ཨེ། 17་ཟེར་ན་ཨ་ནི་ང་ཚོ་བོད་རིགས་རིང་ཚད་ཡག་ཤོས་རེད་ཟེར་ཡོད་པ། དེ། མོར་ཚོ་གཉིས་ཀྱི་རིང་ཚད་རྩེ་གྲས་རེད་ཁོ་ན་ཚོ། 25་ཨེ། ཁྱེད་རང་གཅིག་བསྟན་འོང་ད། ག་བ་ཚོ་ཉན་པ་བ་ལང་གི་འདྲ་བུ་ཆུ་འདྲ་བཅོས་ཤིག་འདུག་ཨ། བུ་ཆུ་ལ་ལུས་འབྲེལ་ཞིག་འདུག་ཨ། ད་བཅོས་རང་མེད་འགྲོ། བུ་ཆུ་ཨུ་གུ་ན་འཛུལ་ཡ་འདྲ། ངའི་ནང་གི་རྟ་ལས་དེ་གས་ཚོད་ཡོད་ཀྱི་མ་ལྟ་ཤོག་ཞིབ་བཤད་ངས་ངས་རང་ལབ་དགོས། འཛམ་བུ་གླིང་ན་སྐྱེས་པའི་དབང་པོ་རིང་ཤོས་43་རེད། བཅོས་རང་ག་རེ། 45་རྫུན་མ་ཤོད་ཨ། འཛམ་བུ་གླིང་ནང་ལོགས་སྐྱེས་པའི་དབང་པོ་རིང་ཤོས་43་ཁོ་ན་ཚོ། འཛམ་བུ་གླིང་ནང་ལོགས་རིང་ཤོས་འདི་ད་ང་ཚོ་བོད་ལ་ཡོད་མ་ད། ཁོ་ཚོ་བཅོས་མ་ལ་45་མ་ལབ་ཨ། འཛམ་བུ་གླིང་ན་སྐྱེས་པའི་དབང་པོ་རིང་ཤོས་43་འདི་མོ་ཤི་ཀོ་ས་ཧ་གོ་བ་ཕྱི་རྒྱལ་གྱི་ས་ཞིག་ཡོད་རེད། ད་ཅོག་འདི་ལ་སྨོན་དགོས་མ་རེད། གོ་སོང་ཨ། མོ་རང་དགའ་རོགས་སྐོར་ར་ཡོད་མ་རེད། ན་ཟུག་བཏང་བྱས་ཤི་གི་རེད་པ། ད་ང་ལ་ཀུན་ད་ང་ཚོ། ང་ཚོ་ཕོ་མཚན་ཟེར་ཡ་དེ་ཡར་ལངས་པའི་རྣམ་པའི་འོག་ལ་གལ་སྲིད་ཁྱེད་རང་མོར་ཚོ་གཅིག་མི་ཞིག་མེད་པ་ཆ་བཞག་ཟིན་ཆུང་དྲགས་ཐག་ཆོད་རེད། ཁྱོད་ཚོ་གཅིག་བསྟན་བ་དེ། ལི་མི་8། ད་ལི་མི་8་གར་ཆགས་རེད་ད། ངས་ལབ་སོང་། བུ་མོ་ཟེར་ཡ་དེ་ཨུ་གུང་རིང་འདི་ཚོ་ན་ལས་ཨུ་གུང་གཏིང་རིང་ཆགས་དུས་ལི་མི་14་ཡོད་རེད། ད་ཁྱེད་རང་14་དང་8། ད་8་དེ་གས་སུ་བ། 8་དེ་གས་སུ་བ་ཁོ་ན་ཚོ། 14་དེ་གས་སུ་ཡོད་རེད། ད་རང་གི་8་ལྟོས་ཨ། རང་གི་8། ད་མིའི་བུ་མོ་ཨུ་གུང་དེ་གས་ཙམ་ཞིག་སླེབས་ཡོད་མ། དེ་ནས་དེ་བུ་རུ་ག་ཕྱིན་རེད་ད། འོ་ཡ། ཁ་ཤས་ཡིན་ན་མོར་ཚོ་ཞིག་མགོ་ལེགས་སུ་ཐོན་ཡོད་རེད། ད་དེའི་རིང་ཚད་ག་ཚོད་འདུག་ལྟ་གི། 9་ནས་10་བར། ད་ངས་ལབ་སོང་། 9་ནས་10། ད་མིའི་བུ་མོ་དེ་གས་སྤྱོད་ན་དེ་གས་སོ་སྤྲད་ཉན་པ་དེ། ཁ་རླུང་སྤྲད་ཉན་པའི་ཁ་རླུང་ལ། རེད་པ། ལུས་འབྲེལ་བྱས་བྱས་ཕུར་སྐད་རྒྱག་འདུག་ཨ། ཆུང་དྲགས་ཐག་ཆོད་ཅོ། འོ་ཡ། ད་ང་ཚོ་གྲུབ་པ་བྱས་ན་ད་ང་ཚོ་ཡག་པོ་ཕར་ལབ་དགོས་ན་ང་ཚོ་རིང་ཚད་ཡག་ཤོས་ན་ལི་མི་17་རེད། ད་ལྟ་ཡིན་ན་ལག་རྩལ་ཤོར་རེད། ལག་རྩལ་གཉིས་ཡོད་རེད་ཨ། ཁོ་ན་ཚོ། རིང་ཚད་དང་སྦོམ་ཚད་ལྟ་ཡག་ཡོད་མགྱོགས་ལ་ལག་རྩལ་གཉིས་ཡོད་རེད། གཅིག་ཡིན་ན་ཁབ་གཅིག་བརྒྱབ་རྗེས་ཁྱེད་རང་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡག་རེད། གཉིས་པ་དེ་ག་རེ། གཤག་བཅོས་བྱས། གཤག་བཅོས་ན་ཟུག་བཏང་མ་རེད། གོ་བྱུང་ང་། སྐར་མ་15གཡས་གཡོན། ཡང་ན་ཆུ་ཚོད་1མིན་འགྲོ། ད་བྱས་ནས་很快མགྱོགས་པོ་བྱས་ན་མིག་བཙུམ་མིག་ཟེར་བ་བཏང་དུས་ཙམ་པ་བཟོས་ཚར་གི་རེད། འོ་ཡ། དེ་གཉིས་གཉིས་ཁྱད་པར་ག་རེ་ཟེར་ན། ཁབ་གཅིག་བརྒྱབ་བྱས་ཕོ་མཚན་དེ་བཟོ་ཡ་དེ། འོ་ཡ། སྒོར་མོ་དངུལ་དེ་ད་ག་ཚད་ལབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། རྒྱ་ལོ་800། 800། རྒྱ་ལོ་70ཙམ་མིན་འགྲོ། རྒྱ་ལོ་70། རྒྱ་ལོ་70སྒོར་མོ་ག་ཚད་རེད། རྒྱ་ལོ་70ཡང་ན་80། ཨོ་དེ་གའི་ལྷག་ཙམ་རེད། ད་ཁབ་དེ་བརྒྱབ་པ་ཡིན་ན་ལས་རྒྱུན་རིང་པོ་བསྡད་ཐུབ་མ་རེད། ད་ཟླ་བ་ལྔ་དྲུག་ཙམ་མ་བསྡད་ཐུབ་མ་རེད། འདི་བསྡད་ཐུབ་མ། ད་འདི་ལ་ཡང་ཞིབ་ཆ་ཆེ་ཡོང་མ། ག་རེ་ཡིན་ཟེར་ན་ང་ཚོ་བུ་མོ་ཟེར་དེ་གདོང་ཁ་འདྲ་མི་འདྲ་བྱས་ནས་ལས་ཟླ་བ་ཁ་ཤས་མ་བསྡད་ཐུབ་འདུག་ཨ། ད་འདི་ཁྱེད་རང་སོ་སོ་ལྟ་རེད། ཡིན་ནའི་ཁབ་བརྒྱབ་པ་ཞོག་རེད། གཅིན་སྙི་ལྷེན་པོ་ཟེར་ཞོག་རེད། ཅ་ལག་འདི་ཡོད་མ་རེད། གཟུགས་པོ་གནོད་པ་ཟེར་རྐང་གཅིག་ཡོད་མ། ག་རེ་ཡིན་ཟེར་ན། དེ་འཛམ་བུ་གླིང་ནང་ལོགས་སྐྱེས་པའི་དབང་པོ་ཆེར་དང་སྦོམ་འདུག་དུས་འོ་དེ་གས་བེད་སྤྱོད་གཏོང་དགོས་རེད། དེ་ཡིན་ན་ཡང་ནང་ལོགས་བླུགས་ཁོ་གཉིས་འདྲ་ས། ཁྱེད་རང་སོ་སོའི་གཟུགས་པོའི་སྒང་གི་འདྲ་细胞ཟེར་ཞོག་མ་རེད། 细胞དང་མཉམ་དུ་ཡར་སྦྱར། ད་དཔེར་ན་རང་གི་ཤ་དེ་མཉམ་དུ་ད་དེ་ནང་བླུགས་ཚར་བ། དེ་ནང་བླུགས་དུས་ཙམ་པ་ཁྱེད་རང་དང་ཤ་མཉམ་དུ་སྦྱར་མཉམ་དུས་ཙམ་པ་ཁྱད་པར་གང་ཅི་ཡོད་མ། ཁོ་ལ་ཁྱོད་ཚོ་འདི་སྐྱེས་པའི་དབང་པོ་སྣུམ་དུས་ཙམ་པ་ཁོ་ལེགས་ཙི་ཅིག་འདྲ་འགུལ་སྐྱོད་བཏང་ཐུབ་འདུག 弹性ཟེར་ལབ་མ་རེད་ད། 弹性ཟེར་ལབ་མ་རེད། ཡར་མར་འབུད་རྒྱག་དང་སྣུམ་ཐུབ་ཡ་ཞིག་འདུག་ཨ། དེ་ལས་གཅིག་པ་གཅིག་རྐྱང་རེད། སྤུ་སྤུ་དུས་ཙམ་པ་ལངས་ཐུབ་ཡ། ལངས་དུས་ཙམ་པ་མཁྲེགས་པོ་བྱས་མ་ལངས་གོ་ཉོབ་ཏོ་ཤོར་འདུག་ཨ། ཅ་ལག་འདི་བླུགས་ཟེར་ན་ཁྱེད་རང་མཉམ་དུ་དང་གཅིག་པ་གཅིག་རྐྱང་། ཁྱེད་རང་ཉོབ་ཏོ་ཡིན་དུས་ཁོ་རང་ཉོབ་ཏོ་རེད། ཁྱེད་རང་མཁྲེགས་པོ་ཡིན་དུས་ཁོ་རང་མཁྲེགས་པོ་ཆགས་འགྲོ་གི་རེད། གཟུགས་པོ་གནོད་པོ་ཅི་ཡོད་མ། ད་ཡིན་ན་འདི་བཟོས་ན་རྒྱུན་རིང་པོ་ཞེད་སྣང་བསྡད་ཐུབ་ད་ཁོ་ན་ཚོ་གོ་སོང་ཨ། ད་གལ་སྲིད་ཁྱེད་རང་ཁབ་རྒྱབ་སྙིང་བྲོད་ནའི་འདྲ། ཁྱེད་རང་གཤག་བཅོས་བྱེད་སྙིང་བྲོད་ནའི་འདྲ། ངས་ཁྱད་པར་དེ་ལབ་ཞུས་ད་ཡང་། སྐད་འཕྲིན་སྡོམ་བྱས། ང་གཤག་བཅོས་བྱེད་མེད། ང་ཁབ་རྒྱབ་ཡིན། གོང་ཆུང་ཆུང་དང་རྒྱུན་རིང་བསྡད་ཡག་རེད། ཡོད་མ་རེད། ད་ངས་ལབ་སོང་ཨ། ཁབ་རྒྱབ་ན་རྒྱུན་རིང་པོ་ཞེད་སྣང་བསྡད་ཐུབ་མ། གོང་ཚད་ལས་ཨོ་ཙི། ངས་ལབ་སོང་ཨ། རྒྱ་ལོ་70ལྷག་ཙམ་རེད། དེ་ནས་གཤག་བཅོས་བྱས་ན་རྒྱུན་རིང་པོ་བསྡད་ཐུབ་པ་མ་ཟད། གཟུགས་པོ་གནོད་པ་གང་ཅི་ཡོད་མ་རེད། གོ་སོང་ཨ་ཁོ་ན་ཚོ། ད་གལ་སྲིད་ཁྱེད་རང་ཁབ་རྒྱབ་སྙིང་བྲོད་ནའི་འདྲ། གཤག་བཅོས་བྱེད་སྙིང་བྲོད་ནའི་འདྲ། སྐྱེས་པའི་དབང་པོ་དེ་སྦོམ་རེ་ཆེར་རིང་རུ་བཏང་སྙིང་བྲོད་ན་ཆ་ཚང་ལོག་གི། ངའི་སྐད་འཕྲིན་འབྲེལ་བ་གནང་ཤོག་ཨ། ངའི་སྐད་འཕྲིན་ནང་ལོགས་ང་འབྲེལ་བ་གནང་ཤོག་ད་ཁྱོད་ཚོ་ཐད་ཀར་ངའི་སྐད་འཕྲིན་བདམས་བྱས་འབྲེལ་བ་གནང་ཤོག་ཨ། ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡ། འོ་ཡ། དོན་དུ་གཤག་བཅོས་བྱས་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡ། དེ་གཉིས་གཉིས་ཁྱད་པར་ངས་ལབ་ཞུས། ད་གལ་སྲིད་ཁྱེད་རང་བཟོ་སྙིང་བྲོད་ན་ངའི་སྐད་འཕྲིན་ཨང་གྲངས་དེ་ནས་མར་ཅིག་ཀློག་གི་ཡིན། ཁྱོད་ཚོ་ཐད་ཀར་ངའི་སྐད་འཕྲིན་འདི་བསྡོམས་བྱས་ང་འབྲེལ་བ་གནང་ཤོག་ཨ། ཁོ་ན་ཚོ་གོ་སོང་ཨ། ཐད་ཀར་སྐད་འཕྲིན་འདི་བསྡོམས་བྱས་ང་འབྲེལ་བ་གནང་ཤོག་ད། མ་གཞི་ཅོ་ཁ་ཤས་ཀྱིས་འདི་ག་རེ་ཟ། ཁྱེད་ཚང་ནང་ངས་འདྲི་འདྲི་པོ་བྱས་བྱས་སྐད་འཕྲིན་ཕར་མ་བསྡོམས་བྱས་ག་ས་ག་ང་འཚོལ་འདུག་ཨ། ཁྱེད་རང་ངའི་སྐད་འཕྲིན་བསྡོམས་བྱས་ང་འབྲེལ་བ་གནང་ཤོག་ད་གལ་སྲིད་ཁྱེད་རང་དངོས་གནས་སྐད་འཕྲིན་བསྡོམས་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་བསྡོམས་ཤོག་ཨ། མ་རེད། ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ཤོག་ད་ངའི་སྐད་འཕྲིན་ཨང་གྲངས་ག་ཚད་ཡིན་ཟེར་ན་133། 9809། 8944། ད་གིན་རིང་ང་ཚོ་དུས་ཚོད་ཐུང་དྲགས་ཀྱི་སྐད་འཕྲིན་རེད་ད། དེ་ཡིན་ན་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡ། ཁབ་ཅིག་བརྒྱབ་བྱས་ཁྱེད་རང་སྦོམ་པོ་དང་ཆེར་བཏང་ཡ། དེ་ཡིན་ནའི་ནས་ངས་ལབ་སོང་ཨ། དེ་ཡིན་ན་རྒྱ་ལོ་70 80ཙམ་དགོས་རེད། དེ་ནས་གོང་ཚད་དེ་གས་བྱས། ཨ་ནི་རྒྱུན་རིང་པོ་རྒྱབ་ཅི་བསྡད་ཐུབ་མ་ད། ཟླ་བ་ལྔ་དྲུག་ཙམ་བསྡད་ཐུབ་མ་ད། གཤག་བཅོས་བྱས་ན་ཁྱེད་རང་ཐེངས་མ་གཅིག་བཟོས་ཚར་དུས་རྒྱུན་རིང་པོ་བསྡད་ཐུབ་པ། གཟུགས་པོ་གནོད་པ་མེད་པ། ན་ཟུག་མ་བཏང་བྱས། འོ་འདྲ་ཞིག་རེད། འཛམ་བུ་གླིང་ནང་སྐྱེས་པའི་དབང་པོ་འདི་བཟོ་དུས་ཙམ་པ། འདི་བཟོ་བ་རེད། ཁྱེད་རང་གལ་སྲིད་ཡིད་མ་ཆེས་ན་ཁྱེད་རང་抖音ནང་ལྟོས་དང་། གཅིན་སྙི་ལྷན་པ་ཟེར། གཅིན་སྙི་ལྷན་པ་ད་རྒྱ་སྐད་ཐོག་ནས་བཤད་ན་生物ག་རེ་ག་རེ་ཕན་ཟེར་ཡོད་རེད། གོ་བྱུང་ཨ། འོ་ཡ། གཅིན་སྙི་ལྷན་པ་ཟེར། འོ་ཡ། ད་ལབ་མ་ཡ་ཨ། བཟོ་ཡོད་ན་ཨིན་སྐད་འཕྲིན་བསྡོམས་བྱས་འབྲེལ་བ་གནང་ཤོག་ལྷག་པར་དུ་ཁབ་རྒྱག་ཡ་དེ། ངས་ལབ་ས་ད་གོང་ཚད་ད་དེ་གས་ཡང་གཅིག་ལབ་མི་ཡོང་ཨ། གཞན་པའི་དེ་གས། འོ་ད་ལབ་གི་ཡིན། ང་དེ་དུས་ཚོད་འཕྲོ་བརླག་བཏང་མེད། སྐད་འཕྲིན་ཨང་གྲངས་13398098944། 13398098944། མགྱོགས་ན། སྐྱེས་པའི་དབང་པོ་བཟོ་ཡག་གི་དུས་ཚོད་བཟོ་ཡག་དང་སྐྱེས་པའི་དབང་པོ་རིང་བཏང་ཡག་དེ་གས་སྐད་འཕྲིན་འབྲེལ་བ་མ་བཏང་། ཡིན་གཅིག་མིན་གཅིག་འོ་ཡ། ངས་ལབ་དུས་ཙམ་པ་ཕར་སྐད་འཕྲིན་ཕར་བསྡོམས། གོ་བྱུང་ཨ། 13398098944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 ། འོ་དེ་ངའི་སྐད་འཕྲིན་ཨང་གྲངས་ཡིན། ཁྱོད་ཚོ་ཐད་ཀར་སྐད་འཕྲིན་འདི་བསྡོམས་བྱས་ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་རིང་དང་སྦོམ་བཏང་ཡ་ལ་འདི། དེ་ཡིན་ན་ཡང་དུས་ཚོད་རྒྱུན་རིང་པོ་བསྡད་མ་ཐུབ་པ། གོང་ཚད་ཡིན་ན་ངས་ལབ་ས་རྒྱ་ལོ་70 80ཙམ་དགོས་རེད། དུས་ཚོད་ཡིན་ན་ཟླ་བ་ལྔ་དྲུག་ཙམ་མ་བསྡད་ཐུབ་མ། ཡིན་ནའི་ལས་གཅིན་སྙི་ལྷན་པ་ཟེར་ཡ་དེ་བླུགས་པ་ཆ་བཞག་བྱས་ན། གཤག་བཅོས་བྱས་བྱས་གཅིན་སྙི་ལྷན་པ་བླུགས་ན་ཁྱེད་རང་ རྒྱུན་རིང་པོ་བཤད་ན་བསྡད་ཐུབ་རེད། ངོ་ཤེས་ང་། ད་མགྱོགས་ན་འདི་གཉིས་གཉིས་བརྒྱད་དྲུག་གཉིས་དྲུག་ན་ཨིན་བརྒྱད་ཕྲེང་གྲངས་གཅིག་གསུམ་གསུམ། དགུ་བརྒྱད་ཀླད་ཀོར་དགུ། བརྒྱད་དགུ་བཞི་བཞི། འགྲོ་ན་རོ། གལ་སྲིད་ཁྱེད་རང་སྐད་འཕྲིན་འདོན་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ཤོག་ཨ། སྐད་འཕྲིན་ཨང་གྲངས་གཅིག་གསུམ་གསུམ་དགུ་བརྒྱད་ཀླད་ཀོར་དགུ་བརྒྱད་དགུ་བཞི་བཞི། གཅིག་གསུམ་གསུམ་དགུ་བརྒྱད་ཀླད་ཀོར་དགུ་བརྒྱད་དགུ་བཞི་བཞི། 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 འོ་ཡ། སྐད་འཕྲིན་འདོན་མ་ཤེས་པ་ཡིན་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་私信བསྐུར་ཤོག་ཨ། ལྐོག་ཡིག་བསྐུར་ཤོག་ཨ། ཁོ་རང་ཚོ་ཟུར་ཉུལ་གྲོན་མགྱོགས་དེ་གས། ངས་ལབ་ད་དེ་གཉིས་གཉིས་ཀྱི་ཁྱད་པར་ལབ་ས། ཡག་ཤོས་བྱས་ན་སྐྱེ་དངོས་རློན་པ་ཟེར་ཡ་དེ་བླུགས། གཟུགས་པོ་གནོད་པོ་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་སྐྱེས་པའི་དབང་པོ་དེ་བཟོ་དུས་ཙམ་པ་འོ་དེ་བླུགས་ཡོད་རེད། ཡིད་མ་ཆེས་ན་ཁྱེད་རང་ས་ཆ་ག་ས་ག་ལ་དྲིས་ན་ད་འདི་མ་ཞོག་མ་རེད། འདི་མ་ཞོག་མ་རེད། བཟོ་ནས་ལས་འདི་མ་ཞོག་མ་རེད། འདི་མིན་པ་ཁབ་རྒྱབ་པ་དེ་ཡིན་མི་ཆ་ཆ་རྒྱུན་རིང་པོ་བསྡད་ཐུབ་མ་རེད། ངས་ལབ་སོང་ཨ། རྒྱུན་རིང་པོ་ཞིག་ཟུར་ཉུལ་གྲོན་ན་སྐད་འཕྲིན་འདི་སྡོམ་ཨ། འོ་ཡ། གསར་པ་ལེན་མགྱོགས་ཁམས་བཟང་ཨ། ཁོ་རང་ཚོ་གསར་པ་ལེན་མགྱོགས་ཁམས་བཟང་། གསར་པ་ལེན་མགྱོགས་ཁམས་བཟང་ཨ། གསར་པ་ལེན་མགྱོགས་ཁམས་བཟང་། 欢迎大家来到直播间 ཨ། གསར་པ་ལེན་མགྱོགས་ཁམས་བཟང་། ད་ང་ཚོ་མུ་མཐུད་ནས་འདི་ནས་མར་ཅིག་བཤད་ཡ་ཡིན། ཨ་ནི་ང་ཚོ་直播间ནང་ལོགས་ཅི་ཅོག་ཁྱོད་ཚོ། འོ་ཡ། རྒྱབ་སྐྱོར་དང་དགའ་པོ་བྱེད་མཁན་ཡོད་ན་འོ་ཡ་ང་ལ་འདི་ག་ས་点赞དང་关注མང་ཞིག་གནང་རོགས་བྱེད་ཨ། ཁོ་རང་ཚོ་གསར་པ་ལེན་མགྱོགས་ཁམས་བཟང་། དེ་关注ཞིག་འདུག་ག་འདི་མང་ཞིག་མནན་རོགས་བྱེད་ཨ། ང་ཚོ་ཧའོ་འདི་གསར་པ་རེད་པ། ཨ་ནི་ང་ཚོ་འོ་ཡ་ཁྱོད་ཚོས་མཇུག་མ་འདྲ་ག་རེ་直播འདྲ་ལྟ་སྙིང་བྲོད་ན་ལས་ཐད་ཀར་ཡར་འཛུལ་ཆོག་རེད། ཨ་ནི་ཁྱོད་ཚོས་ང་关注མང་ཞིག་གནང་རོགས། གསར་པ་ལེན་མགྱོགས་ཁམས་བཟང་ཁམས་བཟང་ཁམས་བཟང་། ད་ང་ཚོ་འདི་ནས་མར་ང་ཚོ་直播间ནང་ལོགས་ང་ཚོ་གཙོ་བོ་དེ་ག་རེ་ལབ་ཡ་རེད་ཟེར་ན། ང་ཚོ་ལུས་འབྲེལ་སྐོར་བཤད་ཡ་རེད་པ། ང་ཚོ་ལུས་འབྲེལ་ཟེར་དུས་ཙམ་པ་ཨ་ནི་འདྲ་མིན་སྣ་ཚོགས་ཡོད་རེད། ད་ང་ཚོ་ལས་སླ་པོ་ཅིག་མར་འདི་ནས་མར་འགོ་བཙུགས་ན་ད། ད་ང་ཚོ་直播间ནང་ཚུད་ཁྱོད་ཚོ་མདང་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་། ཁོ་རང་ཚོ་མདང་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་། ད་གལ་སྲིད་ཁྱེད་རང་མདང་དགོང་དགོང་དག་ལུས་འབྲེལ་བྱས་ཡོད་ཆ་བཞག་བྱས་ན་ཁྱེད་རང་མདང་དགོང་དགོང་དག་འོ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངས་评论区ནང་ཅིག་བྲིས་རོགས། ད་གལ་སྲིད་ཁྱེད་རང་མདང་དགོང་དགོང་དག་ཐེངས་མ་གཅིག་བྱས་ན་ཨང་ཀི་གཅིག། ཐེངས་མ་གཉིས་ཡིན་ན་ཨང་ཀི་གཉིས། ཐེངས་མ་གསུམ་ཡིན་ན་ཨང་ཀི་གསུམ། ད་ཁ་ཤས་དེ་ལས་མང་ཙམ་འགྲོ་ཡོད་པ་དགའ་རོགས་དང་། གཞི་ནས་དགའ་རོགས་འབྲི་མཁན་དེ་གས་དགོང་དག་གཅིག་ནང་ཧོར་ཐེངས་མ་དྲུག་བཅུ་ཙམ་འདྲ་བྱེད་མཁན་ཡོད་རེད། ད་ཁ་ཤས་ནི་རྦད་དེ་ག་རེ། ལུས་འབྲེལ་རྦད་གཟའ་འཁོར་གཅིག་ནང་ཐེངས་མ་གཅིག། ཡང་ན་གཟའ་འཁོར་གཉིས་ནང་ཐེངས་མ་གཅིག། ཡང་ན་ཟླ་བ་གཅིག་ནང་ཐེངས་མ་གཅིག་ཙམ་འདྲ་བྱེད་འདུག་ཨ། ད་གལ་སྲིད་ཁྱེད་རང་མདང་དགོང་དགོང་དག་ལུས་འབྲེལ་བྱས་ཡོད་ན་ཨོ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངས་评论区ནང་ཅིག་བྲིས་ཤོག་ཨ། ཨོ་ཁྱོད་ཚོས་མར་བྲིས་ཤོག་ངས་འདི་ནས་མར་ལྟ་ཡོང་གོ་ཨ། ཁྱོད་ཚོས་མར་བྲིས་ན་ཨ། ཁྱོད་ཚོས་མར་བྲིས་ན། ངས་འདི་ནས་མར་ལྟ་ཡོང་གོ་ཁོ་རང་ཚོ། གསར་པ་ལེན་མགྱོགས་ཁམས་བཟང་ཨ། ལུས་འབྲེལ་མདང་དགོང་དགོང་དག་བྱས་པས་བྱས་ཡོད་ན་ཐེངས་མ་ག་ཚད་བྱས་པ་འོ་དེ་ངས་评论区ནང་མར་ཅིག་བྲིས་རོགས། མདང་དགོང་དགོང་དག་ལུས་འབྲེལ་བྱས་ཡོད་ན་འོ་ཡ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་དེ་མར་བྲིས་ཤོག་ཨ། ཐེངས་མ་གཅིག་ཨེ། ཐེངས་མ་ལྔ་ཟེར་མཁན་འདྲ་ལྔ་ཟེར་མང་དྲགས་པས་རྒན་ལགས། ཅུ་ཅོ། འོ་ཡ་ངའི་སྒོ་ཁ་གཅིག་འདུག་ཁུ་ཅི་ད། མང་དྲགས་ན་ཨ་ནི་ཏག་ཏག་བསྡད་མ་ད་མང་དྲགས་ཤག་ཨ། ཐེངས་མ་ལྔ་ཟེར་མཁན་འདྲ། ཨ་ནི་གཞན་པའི་དེ་གས། གཞན་པའི་དེ་གས་ལུས་འབྲེལ་བྱས་པས་ལུས་འབྲེལ་བྱས་པས་ལུས་འབྲེལ་བྱས་པས་མར་ལབ་ཤོག་ཨ། ཐེངས་མ་10ཟེར་འདྲ། ཐེངས་མ་100ཟེར་མཁན་འདྲ་ཅུ་ཡོ། བསམ་བློ་ཡག་པོ་བཏང་ཞིག་སྐད་བཤད་ཤོག་ཨ། ཐེངས་མ་100ཟེར་རང་བྱས་ཐུབ་འདུག་གས། ཐེངས་མ་100ལ་གཡུག་ཤོག་ད་ཐེངས་མ་གཅིག་སྐར་མ་10དང་སྐར་མ་100སླེབས་ཐུབ་འདུག་གས། སྐར་མ་100དང་མཉམ་དུ་གཡུག་ཤོག་ར། ཁ་ཤས་ལུས་འབྲེལ་ཐེངས་མ་གཅིག་ལ་སྐར་མ་10དང་སླེབས་ཐུབ་ཡོད་མ་རེད། འོ་འདྲས་སྐྱོན་མང་པོ་ཞིག་གནང་ཡོད་པ། ད་དུང་ཨུ་ཚུགས་རྒྱག་གི་རེད། རྒྱག་པ་ཅིག་རེད། ཅོ་ར་སྙིང་རྗེ་རེད་བ། 直播བྱེད་དུས་ཙམ་པ་ཡང་སོ་སོའི་འདི་ངོ་མགོ་ཅིག་རེད་བ། མེ་ནེ་ལས་ཡོད་ཟེར་མཁན་འདྲ་ལབ་ཤོག་ཨ། ཐེངས་མ་ག་ཚད་བྱས་པ་འོ་དེ་ངས་评论区ནང་མར་ཅིག་བྲིས་གནང་དང་། མར་བྲིས་ཤོག་ཨ། མར་བྲིས་ཤོག་ད་ངས་འདི་ནས་མར་འགྲེལ་བཤད་རྒྱག་འོང་བ་ཁོ་རང་ཚོ། ད་ལུས་འབྲེལ་ཟེར་ཡ་དེ་ཡོད་མ་རེད། ལ་ཏག་ཏག་རེ་བྱེད་ནས་ལས་གཟུགས་པོ་གནོད་དགོས་པ། མ་བྱེད་ནས་གཟུགས་པོ་གནོད་རོགས་རེད། ག་འདྲས་བྱེད་ན་ཡག་ཤོས་རེད། ད་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེངས་གྲངས་ཤིག་ལྟ་ཡོད་རེད། ངས་དེ་རིང་ནག་པང་ཞིག་འཁྱེར་བྱས་ཁྱོད་ཚོ་ལབ་ཡོང་གོ་ཨ། ད་ང་ཚོ་直播间ནང་ཁྱོད་ཚོས་སོ་སོ་ལོ་ག་ཚད་ཡིན་པ་འོ་དེ་ངས་评论区ནང་ཅིག་བྲིས་གནང་དང་། ཁྱོད་ཚོ་སོ་སོའི་ལོ་གྲངས་དེ། ད་དཔེར་ན་ང་ཡིན་ན་ལོ་24པ། ཅུ་ཅོ་ཁྱེད་རང་ལོ་ག་ཚད་ཡིན་པ་འོ་དེ་ངས་评论区ནང་ཅིག་བྲིས་གནང་དང་། ལོ་ག་ཚད་ཡིན་པ་འདི་ངས་评论区ནང་ཅིག་བྲིས་ཤོག་ལོ་21 23ཟེར་མཁན་འདྲ་མར་ལབ་ཤོག་ཨ། ལོ་ག་ཚད་ཡིན་པ། ལོ་30ཡིན་ན་གི་30། ལོ་50ཡིན་ན་གི་50། སོ་སོའི་ལོ་ཧ་གོ་ར་བ། སོ་སོའི་ལོ་ཡག་པོ་མ་ཤེས་ན་ཐེར་འདོན་ན་ཡག་པོ་ལྟོས་གནང་དང་། སོ་སོའི་ལོ་ག་ཚད་ཡིན་པ། ངས་ད་ལྟ་ལོ་ལ་བལྟས་བྱས་ཁྱེད་རང་ལུས་འབྲེལ་ཐེངས་མ་ག་ཚད་བྱས་མེད་བྱས་ཐུབ་མེད་དེ་འགྲེལ་བཤད་ཞིག་རྒྱབ་འོང་ཨ། གོ་བྱུང་ཨ། འོ་ཡ། ད་ང་ཚོ་ལོ་གྲངས་ད་འདྲ་མིན་སྣ་ཚོགས་ཡོད་རེད་པ། དཔེར་ན་ཁྱེད་རང་ལོ་20། 30། 40། 50་ཟེར་ཡ་དེ་གའི་ལོ་ཡིན་ན་ལུས་འབྲེལ་བྱས་ཐུབ་རེད། ད་60། 70། 80། 90། 100་ཐམ་པ་ཟེར་མཁན་འདྲ་ད་ལུས་འབྲེལ་ད་གཡུག་ཤོར་བ། ལུས་འབྲེལ་བྱེད་ད་ཁྱོད་རང་ལུས་འབྲེལ་བྱེད་བྱེད་འདྲ་སངས་རྒྱས་ཡོང་ད་སོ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 ་རྒྱས་ཡོད་ཨ་འདྲ། བ་ད་དང་པོ་དེ་ག་རེ་ལབ་ཡ་ཡིན་ཟེར་ན་ང་ཚོ་དེ། ལག་པའི་ནང་གི་རི་མོ་དེ་ག་ལོ་20་ནས་29། ང་ཚོ་ལོ་20་ནས་29། ད་ལོ་20། 21། 22། 23། 24། 25། 26། 27། 28། 29། ང་ཚོའི་དྲི་བ་ཅན་ནང་ཕྱི་རོལ་ཁྱོད་ཚོ་སོ་སོ། ད་ལྟ་ལོ་ག་ཚོད་ཟིན་པ་འོ་དེ་ངས་ཕི་མ་ཞུ་ན་ཅིག་བྲིས་གནང་དང་། ཁྱོད་ཚོ་སོ་སོ་འོ་ད་གལ་སྲིད་ད་ཨེ་འདྲ་ཡིན་ན་གལ་སྲིད་ཁྱེད་རང་ལོ་ལས་གཅིག་པ་ལོ་20་ནས་29་བར་དེ་པ་རུ་ཡིན་པ་ཆ་བཞག་ཟིན་ན་ཨང་ཀི་666་ཞིག་ནེམ་གནང་དང་། ཁྱོད་ཚོའི་ལོ་20། 21། 22། 23། 24། 25། 26། 27། 28། 29་པ་རུ་ཡིན་པ་ཆ་བཞག་ཟིན་ན་འོ་ཡ་ཨང་ཀི་666་ནེམ་ཞུ་དང་། ཨང་ཀི་666། ཨང་ཀི་666་ནེམ་ཞུ་ཨ། ཨང་ཀི་666་ནེམ་ཞུ་ཨ། ཁོ་ན་ཚོ་ཨང་ཀི་666། ངས་ཁྱོད་ཚོ་དེ་མ་འགྲེལ་བཤད་ཡོང་། ཁྱོད་ཚོ་སོ་སོའི་ལོ་ག་ཚོད། སོ་སོའི་ལོ་དངོས་གནས་ངའི་ལག་པའི་སྒང་ལོ་20་ནས་29་ཡིན་ན་ད་ཁྱོད་ཚོ་སོ་སོ་ཨང་ཀི་666་ནེམ་ཞུ་ཨ། འོ་ཡ། ཨང་ཀི་666་མ་ནེམ་ན་ཨ། ད་ང་ཚོ་ལོ་20་ནས་29་ཟེར་དུས་ཙམ་པ་ཁོ་ག་རེ་ལོ་ཆུང་ཆུང་ར་ལོ་གཞོན་ནུ་འདྲ། ལུས་འབྲེལ་བྱེད་དུས་ཙམ་པ་མི་ལོ་30། 40་ལས་ལས་མང་ཡོད་རེད། རེད་པ་ཁོ་ཚོ། ཨ་ནི་དེ་ཡིན་པ་ཆ་བཞག་ཟིན་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་ཡོད་རེད་ཟེར་ན་ངས་ནག་པང་སྒང་མ་ཅིག་བྲིས་ཡོང་བ་ཁྱོད་ཚོས་ལམ་སང་ཧ་གོ་རེད། འོ་ཡ། ད་ངས་དེ་རྒྱ་ཡིག་ཡིན་ནའི་འདྲ་ཨང་ཀི་ཡིན་ནའི་བྲིས་ཞུ་ད། ཉི་མ་10འི་ནང་ལོགས་ལ་ཐེངས་མ་བརྒྱད། གོ་བྱུང་ང་། ཉི་མ་10འི་ནང་ལོགས་ལ་ཐེངས་མ་བརྒྱད་བྱས་པ་ད། གོ་ཟླ་གཅིག་ནང་ཐེངས་མ་བརྒྱད་མ་རེད་ད་ཁོ་ན་ཚོ། ཉི་མ་10འི་ནང་ལོགས་ཐེངས་མ་བརྒྱད། ད་དེའི་ལོ་གྲངས་དེ་ཁྱེད་རང་སོ་སོའི་ལོ་20་ནས་29་བར། ད་ཉི་མ་10འི་ནང་ལོགས་ཐེངས་མ་བརྒྱད་ཞིག་ད། དེ་ཡིན་ན་གཟུགས་པོ་མ་གནོད་ཡ་ཅིག་འོ་ཡ། སོ་སོ་མཚམས་ཤོས་ཀྱི་ལུས་འབྲེལ་གྱི་ཐེངས་གྲངས་ཤིག་རེད་ཨ། གོ་བྱུང་ང་ཁོ་ཚོ། དེ་ཡིན་ན་ཁྱོད་ཚོ་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་རེད། འོ་ཡ། ད་ལོ་20་ལབ་ཚར་སོང་ཨ། ད་ལོ་30་ནས་39་བར་ཡོང་གི་ཡོད་པས་ཁོ་ན་ཚོ། ལོ་30་ནས་39་བར་དུ་ཡོང་གི་ཡོད་པས། ཡོད་ན་ཨང་ཀི་666་ནེམ་གནང་དང་། ལོ་30་ནས་39། ལོ་30་ནས་39་བར་དུ་ཡོང་གི་ཡོད་པས་ཁོ་ན་ཚོ། ལོ་30་ནས་39་བར་ཡོང་གི་ཡོད་པས་ཁོ་ན་ཚོ། ལོ་30་ནས་39་བར་ཡོང་གི་ཡོད་ན་འོ་ཡ་ཨང་ཀི་འདི་ནེམ་ཤོག་ཨ། ཨང་ཀི་666། ལོ་30། 31། 32། 33། འོ་ཡ། 34། འོ་ཡ། དེ་ནས་35། 36། 37། 38། 39་ཟེར་མཁན་འདྲ་ཡོད་པས་ཁོ་ན་ཚོ། ལོ་30་ནས་39་བར་ཡོང་གི་ཡོད་པས། ལོ་30་ནས་39་བར་ཡོད་ན་ཨང་ཀི་666་ནེམ་གནང་ཨ། ཨང་ཀི་666། ལོ་30་ནས་39་བར། ལོ་31། 32། 33། 34། 35། 36། 37། 38། 39་བར་ཡོད་ན་ཨང་ཀི་666་ནེམ་གནང་ཨ། ད་ང་ཚོ་ལོ་ཡིན་པ་ཆ་བཞག་ཟིན་ན་ཡང་ང་ཚོ་ལོ་20་ནང་བཞིན་གྱི་ཁྱེད་རང་མང་པོ་འདྲ་བྱ་འོ་མ་ད། གོ་བྱུང་ང་། མང་པོ་འདྲ་བྱ་འོ་མ། དེ་ཡིན་ན་ལས་ཉུང་ཉུང་ལས་བྱ་འོ་མ། དེ་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་ལ་ཡང་ངས་ཁྱོད་ཚོ་མ་བསྟན་གོ་ཨ། འོ་ཡ། ལོ་30་ནས་39་བར་ལེམ་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་འདི་ང་ཚོ་ཉི་མ་20འི་ནང་ལོགས་ལ་ཐེངས་མ་བདུན། ཉི་མ་20འི་ནང་ལོགས་ལ་ཐེངས་མ་བདུན་ད་ཁོ་ན་ཚོ། དགོང་དག་གཅིག་ནང་ཐེངས་མ་བདུན་དང་ཉི་མ་གཉིས་ནང་ལོགས་ཁོར་ཐེངས་མ་བདུན་མ་ད། ཉི་མ་20འི་ནང་ལོགས་ཐེངས་མ་བདུན། ཉི་མ་20འི་ནང་ལོགས་ཐེངས་མ་བདུན། དེ་ཡིན་ན་ཁྱོད་ཚོ་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་འདི་རེད་ཨ། ལུས་འབྲེལ་གྱི་ཐེངས་གྲངས་གོ་བྱུང་ཨ། ད་ང་ཚོ་ལོ་20། ལོ་30་ཆ་ཚང་བཤད་ཚར་སོང་ཨ། ད་ང་ཚོ་ཡར་ལོ་ག་ཚོད་སླེབས་སོང་། ལོ་40འི་སྒང་སླེབས་སོང་ཨ། ད་གཤམ་ལ་ང་ཚོ་གྲུབ་པ་བྱས་ན་ལོ་40། 41། 42། 43། 44། 45། 46། 47། 49་བར་རུ་གི་ཅོ་ཅོ་ཡོད་པ་ཆ་བཞག་ཟིན་ན་གཅིག་པ་གཅིག་རྐྱང་ཨང་ཀི་666་ནེམ་གནང་ཨ། ལོ་40། 41། 42། 43། 44། 45། 46། 47། 48། 49་བར་གྱི་ཅོ་ཅོ་ཡོད་ན་ཆ་ཚང་ལོག་ག་ཨང་ཀི་666་ནེམ་ཤོག་ཨང་ཀི་666། འོ་དེ་མ་ཕིང་མོན་ཆུ་ནང་ལོགས་ལ་མ་ནེམ་ཤོག་ཨ། ངས་ཁྱོད་ཚོ་ལོ་40་ནས་49་བར་ལུས་འབྲེལ་ཐེངས་མ་ག་ཚད་བྱས་ཡོད་མེད་དེ་མ་ཅིག་འགྲེལ་བཤད་རྒྱབ་ཉན་དང་། ཁ་ཤས་ཡིན་ན་དངོས་གནས་སུ་དང་དགོང་དག་ཅིག་ནང་ཧོར་མང་དྲགས་འདུག་ལྷག་པར་དུ་ལོ་40། 50་ཙམ་སླེབས་ཟེར་དུས་མང་པོ་བྱས་ཡོད་མ་ད། ཨ་འདྲ་ཟེར་ན་ཁྱེད་རང་དུས་ཐོག་ཚ་ནད་ཕོག་རེད་ཨ། ང་ཚོ་མཚམས་མཚམས་ལོ་ཡར་སླེབས་དུས་ཙམ་པ་ཆབ་ཏོག་ཁྲིད་དེ་མེད་ན་པའི་དགོང་དག་གང་གཅིན་པ་བཏང་སྙིང་བྲོད། གཅིན་པ་མང་པོ་མེད་ན་ལས་གཅིན་པ་བཏང་སྙིང་བྲོད་འདྲ་ཆགས་འདུག་དེ་ཡིན་ན་དུས་ཐོག་ཚ་ནད་དེ་ཕོག་རེད། ད་ལོ་40་ནས་49་བར་ཡོད་ན་ཆ་ཚང་ཨང་ཀི་666། ད་ང་ཁྱོད་ཚོ་ཉི་མ་གཅིག་ནང་ཐེངས་མ་ག་ཚད་བྱས་ཡོད་མེད། ཉི་མ་བདུན་ནང་ལོགས་ག་ཚད་བྱས་མེད་དེ་ལབ་གི་ད། ད་དེ་ཡིན་ན་ང་ཚོ་ཟླ་བ་གཅིག་ནང་ལོགས་ལ་ཐེངས་མ་ག་ཚད་བྱས་ཡོད་དེ་ལབ་གི་ད། འོ་ཡ། ད་ ལོ་40་ནས་49་བར་གྱི་བྱེད་ཕྱོགས་ཡིན་ཆ་བཞག་ཟེར་ན། འོ་ཡང་ལུས་འབྲེལ་གྱི་ཐེངས་གྲངས་དེ་ང་ཚོ་ཉི་མ་30འི་ནང་ལོགས་ཐེངས་མ་དྲུག་ཉི་མ་30ནང་ལོགས་ཐེངས་མ་དྲུག་གོ་ཆོག་ཨ་ཁོ་ན་ཚོ། ལོ་40 41 42 43 44 45 46 47 49་བར་གྱི་བྱེད་ཕྱོགས་ཡིན་ན་ཉི་མ་30འི་ནང་ལོགས་ལ་ཐེངས་མ་དྲུག་གོ་ཆོག་ཨ། ཟླ་བ་གཅིག་ནང་ལོགས་ལ་ཐེངས་མ་དྲུག་ད། ཟླ་བ་གཅིག་ནང་ལོགས་ཐེངས་མ་དྲུག་འདི་ཡིན་ན་ཁྱོད་ཚོའི་མཚམས་ཤོད་ཀྱི་ལུས་འབྲེལ་ཐེངས་གྲངས་ད། མང་པོ་མ་བྱེད་ཨ། མང་པོ་མ་བྱེད་ཨ། མང་པོ་བྱེད་ན་ཨ་ནི་དངོས་གནས་ང་འཚོལ་ག་ཡོང་ད། ཁྱོད་ཚོས་ཧ་གོ་གི་ཡོད་དོ། ཅོ་ཁ་ཤས་ཡོད་པ། ང་ཅིག་ལངས་ཐུབ་ཀྱི་མི་འདུག་ཅིག་བྱེད་ཀྱི་ཆེ་མང་དྲགས་ན་ལངས་མ་ཐུབ་བྱེད་འོར་ད། ཁོང་ཚོ་གོ་སོང་ཨ། ལོ་ཆུང་ཆུང་པས་ལངས་མ་ཐུབ་བྱེད་ཨ་སྐྱག་པ་ཤོར་ཤོར་ཉན་གོ། འོ་ད་ང་ཚོ་ལོ་20 30 40་ལབ་ཚར་སོང་ཨ། དེ་ནས་ང་ཚོ་གཤམ་ལ་ག་རེ་ལབ་ངེས་ཡིན་ཟེར་ན། ལོ་50 51 52 53 54 55 56 57 58 59་བར་དུ་གི་ཆུ་ཤོག་ཁྱོད་ཚོ་འོ་ཡ་ལུས་འབྲེལ་ཐེངས་མ་ག་ཚོད་བྱས་ཡོད་མེད་དེ་ལབ་གུ་ད། ངས་ནམ་ང་ཚོ་གྲུབ་པ་ཅན་ནང་ལོ་50་ནས་59་བར་གྱི་ཆུ་ཤོག་ཡོད་ཆ་བཞག་ཟེར་ན། འོ་ངས་བུ་ངོས་ཆུ་ནང་ལོགས་ལ་ཨང་ཀི་666་བསྣན་ཤོག་ཨ། ལོ་50་ནས་59་བར་གྱི་ཆུ་ཤོག་ཡོད་ཆ་བཞག་ཟེར་ན། ཁྱེད་རང་སོ་སོའི་གི་འོ་ཡ་ཨང་ཀི་666་མ་རང་འགུལ་ནས་མ་ཅིག་བསྣན་རོགས། རེད། ཨ་ནི་ངས་དེ་ཁྱོད་ཚོ་མཚམས་ཤོད་ཀྱི་ལུས་འབྲེལ་ཐེངས་གྲངས་འདི་མ་ཅིག་ལབ་ཡ་ཡིན། ཁྱོད་ཚོ་སོ་སོ་ལོ་50་ནས་59་བར་ཡོད་ཆ་བཞག་ཟེར་ན་ཆ་ཚང་ལོག་གི་ཨང་ཀི་666་བསྣན་ཤོག་ཨ། ངས་ཁྱོད་ཚོ་ལུས་འབྲེལ་མཚམས་ཤོད་ཀྱི་ལུས་འབྲེལ་ཐེངས་གྲངས་ཅིག་མ་ལབ་ཡ་ཡིན། ངས་ལ་མ་བསྣན་ཤོག་ཨ། མ་བསྣན་ཤོག་ཨ། ལོ་50་ཟེར་དུས་ཡང་ལོ་40་དང་30་དང་20་དང་དེ་གས་མཉམ་དུ་བསྡུར་ཡག་ཡོད་མ་རེད་ད། ལོ་50་ཡར་སླེབས་ཟེར་ན་གཟུགས་པོ་སྐྱོ་སྐྱོ་འགྲོ་གི་རེད་བ། ཡིན་ན་ལུས་འབྲེལ་ལས་བྱེད་དགོས་རེད། ཡིན་ན་བྱེད་ཡག་མང་པོ་བྱས་ནས་ལས་གཟུགས་པོ་གནོད་གི་རེད། ད་གཤམ་ལ་ང་ཚོ་གྲུབ་པ་ཅན་ནང་ལོགས་ལ་བསྟན་གྱི་ད། ལོ་50་ནས་59་བར་གྱི་ཆུ་ཤོག་ཡིན་ན་ཉི་མ་40་ནང་ལོགས་ལ་ཐེངས་མ་ལྔ། ཉི་མ་40་ནང་ལོགས་ལ་ཐེངས་མ་ལྔ་གོ་སོང་ཨ་ཁོ་ན་ཚོ། ལོ་50་ནས་59་བར་གྱི་ཆུ་ཤོག་ཁྱོད་ཚོ་འོ་ཡ་ཉི་མ་40་ནང་ལོགས་ལ་ཐེངས་མ་ལྔ་གོ་སོང་ཨ། འདི་ཡིན་ན་ཁྱོད་ཚོའི་བྱེད་དགོས་ཨ་གི་ལུས་འབྲེལ་ཐེངས་གྲངས་ཤིག་རེད་ཨ། ལུས་འབྲེལ་ཐེངས་གྲངས་གོ་སོང་ཨ་ཁོ་ན་ཚོ། ལུས་འབྲེལ་གྱི་ཐེངས་གྲངས་གོ་སོང་ཨ་ཁོ་ཚོ། འོ་ཡ། ད་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེངས་གྲངས་འདི་ལབ་ཚར་དུས་ཙམ་པ་ཨ་ནི་ང་ཚོ་མུ་མཐུད་ནས་ག་རེ་ལབ་ངེས་ཡིན་ཟེར་ན། ད་ཁྱོད་ཚོ་ཐེངས་མ་གཅིག་ལ་ཨ་ནི་སྐར་མ་ག་ཚད་བྱས་ཐུབ་མེད་དེ་ལབ་ཀྱི་ད། ཁ་ཤས་ལོ་རྦད་དེ་ང་ནང་བཞིན་ལོ་24་རེད་ཡོད་མ་རེད། ཁ་སྐྱེ་ལོང་མེད་པ་ཤོར་འགྲོ་ངེས་རེད་པ། མིའི་བུ་མོ་ཁ་སྐྱེ་གི་འོག་ས་ལ་དེ་བས་ཚོར་སྣང་ཤུགས་ཆེ་དྲགས་ཆོད་ཤོར་འགྲོ་འདུག་ཨ། རྒྱལ་སའི་ཐང་རྩེ་སྒང་ལ་རེད་པ་ཁོ་ན་ཚོ། ཁ་ཤས་ནི་སྐར་མ་གཉིས་གསུམ་དུ་དཀྲུག་དཀྲུག་དང་ཤོར་འགྲོ་བ་རེད། ཁ་ཤས་ནི་ད་བས་ག་རེ་ཤུགས་རྒྱབ་ཡ་ཤུགས་ལས་རྒྱབ་ར་ཆགས་སི་ཤུགས་རྒྱབ་དུས་ཙམ་པ། ཚོར་སྣང་ཤུགས་ཆེ་དྲགས་ཆོད་སོ་སོ་དོན་སྙིང་མ་འཕྲོད་ནས་ལས་ཧོ་དོན་འགྲོ་འདུག་བ། འོ་འདྲའི་དོན་ངན་ཆོག་ཏུ་ཡོད་རེད་ཨ། ད་གཤམ་ལ་ང་ཚོ་གྲུབ་པ་ཅན་ནང་ལོགས་ལ་འོ་ཡ་ལོ་ལ་བལྟས་བྱས་ལུས་འབྲེལ་ཐེངས་གྲངས་དེ་ལབ་ཚར་དུས་ཙམ་པ། ད་ཁྱོད་ཚོ་སོ་སོ་འོ་ཡ་ཐེངས་མ་གཅིག་ལ་སྐར་མ་ག་ཚད་བྱས་ཐུབ་མེད་དེ་འོ་དེ་ངས་ཕིང་ལོན་ཆོད་ན་གཅིག་བྲིས་ཤོག་ཨ། ཡ་ཁྱོད་ཚོས་མ་གཅིག་བྲིས་ན་ཨ། ང་འདི་ནས་མ་གཅིག་བཏང་ད། འོ་ཡ་ད་སོ་སོ་དུས་ཚོད་མ་བྲིས་ཤོག་ཨ། ད་གཤམ་ལ་ངས་ལབ་ངས་ག་རེ་ལབ་ངེས་ཡིན་ཟེར་ན་ཁོ་ན་ཚོ། ང་ཚོ་འདི་ལབ་ངེས་ད་ག་རེ་ཟ། བུ་མོ་ཟེར་ཡ་འདི་ང་ཚོ་བུ་དང་བུ་མོ་ཟེར་ཡ་འདི་ག་པར་ཚོར་སྣང་ལེན་ན་ལུས་འབྲེལ་ཞིག་ག་པར་ཚོར་སྣང་ལེན་ན་སྐྱིད་པོ་ཡོད་རེད་ཟེར་སྐད་དྲིས་འདུག་ཨ། ད་ངས་ཁྱོད་ཚོ་འདྲེ་ད་ག་འདྲ་མི་འདྲ་ལབ་མེད་ཨ། ཡིན་ནའི་ལས་ངས་དང་པོ་ངས་ཁྱོད་ཚོ་ཚོར་སྣང་ག་པར་ལེན་ཐུབ་མེད་དེ་ངས་ལབ་ཡོང་གོ། ག་རེ་ཡིན་ཟེར་ན་ཁ་ཤས་ལུས་འབྲེལ་ཚོར་བ་དེ་ཆོས་ཅན་ལོ་ཨ། གུ་མ་པི་ཡར་འཛུལ་ཨ་ཡར་མར་འགུལ་ཆོག་དང་ཨ་ཚར་རེད། ག་རེ་བཟའ་ཚང་བར་དུ་གི་བརྩེ་དུང་ཟེར་ཡ་དེ་ལས་ག་ལེ་ག་ལེ་ལོས་ཡོད་རེད་མ་གཞི། ཁྱེད་རང་གིས་ཚག་ཚིག་དེ་འདྲས་རྐང་རྩེད་བྱེད་འོང་མ་རེད་ཨ། ད་ངས་དེ་རིང་ང་ཚོ་ག་རེ་ཕོ་མོ་ལུས་འབྲེལ་ཞུ་དུས་ཙམ་པ་ཕོ་མོ་ད་ཁ་སྐད་ཐོག་ནས་བཤད་ན་རྩ་ལ་ཡ་རེད་བ་མི། ད་ཅོ་ཚོར་སྣང་སླེབས་ཐུབ་ཡ་གི་ས་ཆ་ལྔ་ཡོད་རེད། ཁྱོད་ཚོ་ཧ་གོ་ཉུལ་དྲུག་འདུག་བས། ག་པར་ཁ་སྐྱེས་ན་བུ་མོ་དེ་ཚོར་སྣང་སླེབས་ཐུབ་ཨ། ད་ང་ཚོ་སྲང་ལམ་ཟེར་ཡ་དེ་བུ་མོ་སྲང་ལམ་འོ་དེ་ང་ཚོ་ག་རེ་ཆུ་དྭངས་དྭངས་འདྲ་ཐོན་གི་འདུག་ཨ། དེ་ཐོན་དུས་ཙམ་པ་བུ་མོ་མང་ཆེ་ཚོར་སྣང་སླེབས་ཨ་ནི་ང་ཚོ་ལུས་འབྲེལ་བྱེད་དུས་ན་ཟུག་བཏང་གི་མི་འདུག་ཨ། ད་ག་འདྲས་བྱས་ན་ང་ཚོ་བུ་མོའི་འོག་གི་ཆུ་དེ་མང་ཕྱིན་དོན་དུ་ཚོར་སྣང་དེ་སླེབས་ཐུབ་པ་ཁྱེད་གཉིས་གཉིས་ལུས་འབྲེལ་སྤུས་ཚད་ཡར་མཐོ་འགྲོ་ཡ་གི་ཐབས་ཤེས་ལྔ་ལབ་གི་ད། ས་ཆ་ལྔ་ལབ་ངེས་ཡིན། ཁྱོད་ཚོ་ངས་ནམ་ང་ཚོ་གྲུབ་པ་ཅན་ནང་གི་ཞུ་ཡ་ཁྱོད་ཚོ་གལ་སྲིད་ཧ་གོ་ཉུལ་བྲོས་ན་ངས་བིང་ནོ་ཤོད་ན་ཨང་ཀི་666་མ་ནེམ་ཤོག་གལ་སྲིད་ཧ་གོ་ཉུལ་བྲོས་ན་སུ་ཡོད་ད། ཧ་གོ་ཉུལ་མ་བྲོས་ན་ཐབས་ཤེས་ཡོད་མ་རེད། ཡ། ག་པར་ཁ་སྐྱེས་ན་བུ་མོ་ཚོར་སྣང་སླེབས་ཐུབ་མེད་དེ་ངས་ཁྱོད་ཚོ་ལབ་ཡོང་དགོས། ཧ་གོ་ཉུལ་བྲོས་ན་ཨང་ཀི་666་མ་ནེམ་ཤོག་ཨང་ཀི་666། 我们好不容易，我们身不由己。ངས་ལ་ལབ་ཤོག་ཨ། ཧ་གོ་ཉུལ་བྲོས་ན་ཨང་ཀི་666་ནེམ་ཤོག་ད་ངས་ཁྱོད་ཚོ་རི་མོའི་ཐོག་ནས་མ་རི་མོ་བྲིས་མེད་ཐད་ཀར་ཁྱོད་ཚོ་ལབ་ཡོང་གོ་ཡ། ངས་ལ་ཨང་ཀི་666་ནེམ་ཨ། མང་པོ་མི་འདུག་ཨ། ཨ་ནི་ལབ་གི་མེད་ད། ངས་ལ་ནེམ་ཤོག་ཨ། ནེམ་ཤོག་ཨ། མང་པོ་ཡིན་ན་མ་གཞི་མང་པོ་མེད་ན་ལབ་བྱེད་ཆོག་ཡོད་མ་རེད་པ། ངས་ནང་མ་ཁྱོད་ཚོ་སོ་སོ་ཧ་གོ་ཉུལ་བྲོས་ན་འདི་ཨང་ཀི་666་ནེམ་ཤོག་བིང་ལོན་ཆུ་ནང་ལོགས་ལ། ནེམ་ཤོག་ཁོ་ན་ཚོ་ནེམ་ཤོག་ནེམ་ཤོག་ ནེམ་ཤོག་ཨ། ནེམ་ཤོག་ནེམ་ཤོག་ང་ཚོ་མི་གཅིག་གཉིས་མ་ཞིག་འདུག་ཨ། མང་ཙི་ད། ང་ཚོ་གལ་སྲིད་མི་མང་པོ་ཞིག་གིས་ཝེ་ཨང་ཀི་666་ནེམ་ཡོད་ན་ངས་དེ་ག་ལབ་གི་ད། ལབ་ཉན་ཡིན། ལབ་ཉན་ཡིན། ཁྱོད་ཚོ་ངས་དང་པོ་སོ་སོ་ཧ་གོ་ནུས་འཕྲོད་ན། མར་བྲིས་ཤོག་ཨ། མར་བྲིས་ཤོག་ཨ། འོ་ཡ། ད་ང་ཚོ་མི་མང་པོ་ཅིག་གིས་ཨང་ཀི་666་ནེམ་གི་འདུག་ཨ། འདྲས་ན་ཁོ་རང་ཚོ་རྒྱབ་སྐྱོར་བྱེད་ཐུབ་མཁན་གྱི་ཆོས་གྲོགས་རྣམ་པ་ཚོ་ང་དེ་关注མང་ཙམ་ནེམ་རོགས། དེ་ནས་ཨང་ཀི་666་མང་ཙམ་ནེམ་ཤོག་ཨ། ད་ང་ངས་དང་པོ་དེ་ལབ་ངེས་ཡིན། ང་ཚོ་བུ་མོ་ཟེར་དུས་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ལུས་འབྲེལ་ཞུ་དུས་ཙམ་པ་ཡར་སླེབས་ད་ཚིག་ཚིག་བྱེད་བྱེད་ཡག་ཡོད་མ་རེད་པ། ངས་དང་པོ་ང་ཚོ་བརྩེ་དུང་དང་པོ་སླེབས་དུས་ཙམ་པ་ཁ་སྐྱེལ་དགོས་རེད། ཁ་དང་པོ་ག་པར་སྐྱེལ་དགོས་རེད། ཨ་ཅང་ཅང་ང་ཚོ་ཁ་ལ་ཁ་སྐྱེལ་དགོས་རེད་པ། ཁ་ལ་ཁ་སྐྱེལ་དགོས་རེད། ཁ་ལ་ཁ་སྐྱེལ་དུས་ཙམ་པ་ཡོད་མ་རེད། ཁ་ཤས་ཡིན་ན། ད་འདི་ཅོག་ཡིན་བྱས། འདི་ཨ་ཅག་ཡིན་བྱས། ཁོ་གཉིས་ནི་ཨ་འདྲས་ཚར་རེད། མཆུ་ཏོ་ཐུག་ཐུག་བྱས་ཨ་ཚར་རེད། དོན་དག་ཁ་དྲི་ཚུབ་ཚུབ་ཡོད་པ་ཁ་ཤས་དྲི་མ་ཚུབ་ཚུབ། འོ་ཡ། དང་པོ་ཁྱེད་རང་ལུས་འབྲེལ་གོང་ལ་ཁྱེད་རང་གི་སོ་འདི་གཙང་མ་འཁྲུད། མ་གཞི་ཡུ་བ་ག་རེ་རུལ་ནས་འགྱོ་འདྲས་ཁའི་ནང་ལོགས་ལ་ཁྱད་མཚར་ལ་ཉན་འདྲས་ཁ་ཆུ་ག་རེ། ཁ་ཆུའི་ནང་ལོགས་དྲི་མ་ཡོང་འགྱོ་འདྲས་ཡོད་པ། དེ་གང་ཁ་ཆུ་ལས་བྱ་ཨ་དྲི་མ་ཁ་ཤས་ཁྱད་མཚར་ལ་ཉན་ཁྱོ་ཡོད་ད། སྐྱག་པ་ཟེར་བ་འདྲས་ཀྱི་དྲི་མ་ཁ་ཤས་ཡོད་ད། དངོས་གནས་ཡོད་ད། དེ་ལས་ཕར་ལུས་འབྲེལ་བྱེད་གོང་ལ་སོ་དེ་གཙང་མ་འཁྲུད། དེ་ནས་ལུས་འབྲེལ་བྱས། དང་པོ་ཚོར་སྣང་སླེབས་དུས་ཙམ་པ་མི་ཁ་ཁ་སྐྱེལ་བ། ཁ་སྐྱེལ་དུས་ཙམ་པ་གཅིག་པོ་འདྲས་བྱེད་ཡག་མ་ད། ང་ཚོ་ཡག་ཤོས་བྱས་ན་ཁྱེད་རང་གི་ལྕེ་ལེབ་དང་ཨ་ཙི་ལྕེ་ལེབ་དེ་འོ་ཡ་འདྲས་ཕར་སྐོར་རྒྱབ་རེད་པ། མ་ཕར་འདྲས་ཚུར་སྐོར་རྒྱབ། འོ་ཡ་འོ་འདྲས་བྱས་བྱས་ཚོར་སྣང་སླེབས་པ་རེད། ཡང་ཡར་ལས་ལོང་མེད་པ་མིའི་བུ་མོ་ལྕེ་ལེབ་འཇིབ་ཅིག་མིད་པའི་ནང་སླེབས་རོགས་འདྲས་བྱས། མིའི་བུ་མོ་ལྕེ་ལེབ་དང་བས་འཐེན། སོ་སོ་ལས་སྐྱོག་མེད་ལ་འོ་འདྲས་བྱེད་ཡག་མ་ད། ཕར་ག་ལེ་ག་ལེ་བྱས་ཅོག་ཡོད་པ་ཅོག་ཚབ་དྲག་ཡོད་ད། ཅོག་ཁ་ཤས་ཚབ་དྲག་ཞེ་ན་ད། སྤྲེའུ་ནང་བཞིན་ག་རེ་ཚབ་དྲག་ཞུས་ན། རེད་པ། ཁོང་ཚོ་ཚབ་དྲག་མ་བྱེད་བྱས། མིའི་བུ་མོ་ཁ་ལ་ཁ་སྐྱེལ་ག་ལེ་ག་ལེ། སྐར་མ་5་གཡས་གཡོན་སླེབས་དུས་ཙམ་པ་ཁ་སྐྱེལ་གྱི་ལག་པ་ཕུལ་རེད་པ། ག་པར་ཕུལ་རེད་ཟེར་ན། ང་ཚོ་བུ་མོ་ཟེར་དུས་ཙམ་པ་ནམ་རྒྱུན་ཁྱོད་ཚོ་འདི་ང་ཚོ་འོག་ལ་རྡོག་རྡོག་གཉིས་ཞུ་བ་དེ་རྡོག་རྡོག་གཉིས་མ་འདུག་གཉིས། འོ་ཡ་དེ་རྩི་ཡག་དགའ་པོ་ཡོད་རེད། ད་སོ་སོ་པའི་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ཨ་འདྲ་ཡོད་རེད། འབར་བཙོག་རྒྱག་བ། དོན་དངོས་སུ་འབར་བཙོག་བརྒྱབ་ན་ཚོར་སྣང་ཟེར་ཡ་དེ་གལ་ཡོད་མ་རེད། ཚོར་སྣང་སླེབས་ཡོད་མ་རེད། ཁྱེད་རང་སོ་སོ་མ་ཤེས། བུ་མོ་ཚོར་སྣང་སླེབས་ཡོད་མ་རེད། ད་བུ་མོ་ན་ཡ་མ་ཤེས་ཤེས་ཀྱི་མ་རེད། ག་རེ་ཡིན་ཟེར་ན་ང་བུ་མོ་རེད་པ། ན་གི་རེད། ཁོ་ན་ཚོ་ལག་པས་འདི་བྱས་མ་འདྲ། ད་ཁྱོད་ཚོ་རྒུན་འབྲུམ་ཟ་མྱོང་ཡོད་རེད་པ། ཨ་ཡ། དྲི་བ་བྱས་བྱས་བཀག་སོང་། ཡ་དེ་ནས་ང་ཚོ་ལབ་དགོས་ད། ཨ་ནི་ཡོད་མ་རེད། འོ་ཡ། ལུས་འབྲེལ་བྱས་བྱས་མིའི་བུ་མོ་ཚོར་སྣང་སླེབས་དུས་ཙམ་པ་ག་འདྲས་འདྲ་བོ་ཟེར། རྒུན་འབྲུམ་ཟ་མྱོང་ཡོད་རེད་པ། ཁོ་ན་ཚོ་རྒུན་འབྲུམ་ཟ་ཡ་དེ་ལག་པས་འབར་བཙོག་བརྒྱབ་དུས་རྒུན་འབྲུམ་ཆ་ཚང་གས་འགྲོ་གི་འདུག་བ། འོ་ཡ། འདི་དང་གཅིག་པ་ང་ཚོའི་བུ་མོ་ཟེར་ཡ་དེ་འོ་མའི་ནང་ལོགས་ལ་ལྒང་བུ་མང་པོ་འདྲེས་ཡོད་རེད། ད་གལ་སྲིད་ཁྱེད་རང་ལག་པས་འདྲས་བྱས་ར་ལྒང་བུ་གས་འགྲོ་གི་འདུག་བ། རྒུན་འབྲུམ་ལ་འདྲས་བརྩི་དུས་གས་འགྲོ་གི་རེད། ལྒང་བུ་ལ་གས་འགྲོ་གི་རེད། གས་ན་ག་ཚོད་རེད། བུ་མོ་ཁ་ཤས་སང་ཉིན་ཁྱེད་རང་ལུས་འབྲེལ་བྱས་བྱས་སང་ཉིན་ཞོགས་ཀས་གཉིད་སད་དུས་ཨ་ཚིག་བུ་མོ་ཁ་ཤས་གཉིད་སད་དུས་ད་ང་ན་གི་ག་རེ་ཅིག་མཁྲེགས་པོ་ཆགས་ཤག་འོ་མ་སུས་ད་འོ་དེ་མཁྲེགས་པོ་ཆགས་ཤག་ན་ཟུག་བཏང་གི་ན་ཟུག་བཏང་གི་ག་རེ་ད་རྒྱུག་ཤར་ལས་ནས་ལས་རྡོབ་ཚོགས་ནང་ལོགས་འཛུལ་ནང་བཞིན་གྱི་ན་གི་ཟུག་འདུག་འོ་དེ་ཁྱེད་རང་གི་ཤུགས་ཆེ་དྲགས་ཐག་ཆོད་རེད། གོ་སོང་ང་ཁོང་ཚོ། འོ་ཨ་འདྲས་འབར་བཙོག་རྒྱག་མ་ད་དེ་ལས་ཕར་ཡག་པོ་ལག་པས་ཕུལ་ད་འགྲིག་རེད། ཨ་འདྲས་བྱས་པ་མ་རེད། ཨ་འདྲས་ཕར་ཞིག་ད་ཁོང་ཚོ། དེ་ནས་ང་ཚོ་བུ་མོའི་འོ་ཡ། རྩེ་ལ་ཕ་གིའི་རྩེ་ལ་ཨ་ནི་ང་ཚོ་ཚོར་སྣང་སླེབས་སྤྲད་འདུག་བ། དེ་ནས་རང་སོ་སོ་ག་ལེ་ག་ལེ་ཕུལ། གོ་སོང་ང་། ག་འདྲས་ཕུལ་དགོས་མེད་དེ་ངས་ཡག་པོ་ཨ་འདྲས་ད་འདི་དང་གཅིག་པ་ཨ་ནི་ག་ལེ་ག་ལེ་ཕུལ་དང་འགྲིག་རེད། ཁོང་ཚོ་གོ་སོང་ང་། དེ་ཡིན་ན་ང་ཚོ་ཚོར་སྣང་སླེབས་རེད། མི་ཤེས་ལག་པས་འབར་བཙོག་བརྒྱབ་ན་ཚོར་སྣང་ག་ལེ་མ་ད། གོ་སོང་ང་ཁོ་ན་ཚོ། འོ་འདྲས་རེད། དེ་ནས་ང་ཚོ་ཐབས་ཤེས་གཉིས་ལབ་ཚར་སོང་ང་། དེ་ནས་ང་ཚོ་ཐབས་ཤེས་གསུམ་པ་དེ་མ་ལབ་ཉན་ད། ད་རང་ཁ་སྐྱེལ་གྱི་ལག་པས་ཕུལ་ཕུལ་བྱས། དེ་ཁ་གཅིག་པོ་ཁ་སྐྱེལ་ཞིག་བས་ཆུ་ཚོད་1་ཁ་སྐྱེལ་ཞིག་དེ་ནས་ལས་མིའི་བུ་མོ་ལྕེ་ལེབ་ན་རེད་པ། དེ་ནས་ང་ཚོ་ཚོར་སྣང་ག་པར་སླེབས་ཡོད་ཟེར་ན། ང་ཚོ་ཁ་སྐྱེལ་ཚར་མཇིང་པའི་སྒང་ལ། མཇིང་པའི་སྒང་ཅོག་ཁ་ཤས་ཡོད་པ། དགོང་དག་གཅིག་ནང་ལུས་འབྲེལ་ཐེངས་མ་གཅིག་མིའི་བུ་མོའི་མཇིང་པའི་སྒང་དམར་རྐྱང་བོར་འཇིབ། འོ་ཡ། མིའི་བུ་མོ་དྲན་པོ་འདུག་བ། འདི་འཇིགས་པོ་འདུག་བ། སང་ཉིན་ཞོགས་ཀས་གྲོང་ཚོའི་ནང་སྐོར་རྒྱབ་ག་རེ་གྲོང་ཚོའི་མི་ལ་ལབ་ཉན་པས་ང་གཉིས་ལུས་འབྲེལ་བྱས་པས། འོ་ཡ། འཇིབ་ཡ་ཡོད་མ་རེད། གོ་སོང་ང་། འཇིབ་མ་རེད། ག་རེ་ཡིན་ཟེར་ན་ང་ཚོའི་སྐེ་དང་མགོ་མཉམ་དུ་བསྡད་འདུག་བ། རང་དེ་ཁྲག་རྩ་ཞིག་འཇིབ་བྱས་ཁྲག་རྩའི་ཁྲག་དེ་སྐོར་རྒྱབ་མ་འདུག་དེ་ག་ཟེར་དེ་ཡིན། དེ་དམར་ཤ་གུའི་ཁོག་སྐྱོང་མེད་ལ་མི་ཁ་ཤས་འོ་འདྲས་དྲན་པོ་ཐོག་ཤི་མཁན་ཡོད་ད་ཁོང་ཚོ། ཁྱོད་ཚོ་སོ་སོ་གསར་འགྱུར་ནང་ལྟོས་དང་ཡོད་ད་ཁོང་ཚོ། གོ་སོང་ང་། ཨ་འདྲས་བྱེད་ཀྱི་ཡོད་མ་རེད། བུ་མོའི་གི་སྐེ་ང་ག་འདྲས་བྱས་ན་ཚོར་སྣང་སླེབས་ཡོད་ཟེར་ན། ད་ཁྱོད་ཚོ་སོ་སོ་ལྕེ་ལེབ་ཡོད་རེད་པ། ངས་ལབ་སོང་ང་། ལྕེ་ལེབ་དེ་ཕར་གཙང་མ་འཁྲུད། དེ་ནས་ང་ཚོ་ལྕེ་ལེབ་ཟེར་དེ་ཁོ་འཇམ་པོ་རེད་པ། མཁྲེགས་པོ་འདྲ་མ་རེད་པ། ག་ལེ་ག་ལེ་མིའི་བུ་མོ་མཇིང་པའི་སྒང་ལ་ཕར་སྐོར་རྒྱབ་ཚུར་སྐོར་ཕར་ཨ་འདྲས་ཨ་འདྲས་ཕར་ཚུར་ཨ་འདྲས་སྐོར་རྒྱབ་ཞིག་བསྡད་ན་ད། འོ་འདྲས་བྱས་ཚོར་སྣང་སླེབས་ཡོད་རེད། ཡ་ལེ་ལོ་མེད་པ། པིང་ཆི་ལིང་དང་མགྱོགས་ནང་བཞིན་ད་ཟིན་མེད་ད། ག་ལེ་ག་ལེ་ཕར་བྱེད་སུ་གོ་སོང་ང་། འདི་ཧ་གོ་གི་རེད་པ། ཨ་འདྲས་ད་འདི་མཇིང་པ་རེད་པ། ག་ལེ་ག་ལེ་ཕར་ཚུར་ས་ཡོད་མགྱོགས་ནང་བཞིན་ས་བི་བ་འདྲ་ཡོད་པ། འོ་འདི་ནང་བཞིན་ཕར་བྱེད། འཇིབ་མ་རེད་ཁོ་ན་ཚོ། འོ་ཡ། ད་ངས་ཁྱོད་ཚོ་བུ་མོ་ཁ་སྐྱེལ་ས་ གཅིག་བྱས། གཉིས་བྱས། ཕུལ་ས་གཅིག་བྱས་ལབ་སོང་ང་། ད་དུང་མུ་མཐུད་ནས་ཁ་སྐྱེལ་ས་གི་ས་ཆ་གཅིག་དང་ལག་པ་ཕུལ་ས་གི་ས་ཆ་གཉིས་པོ་དེ་མུ་མཐུད་ནས་ལབ་དགོས་ད། ད་ངས་ལ་འདི་མ་ལབ་གོང་ལ་ངས་ཁྱོད་ཚོ་སྐད་ཆ་ཡོད་ཡང་བྱས་ན་མཚན་གྱི་ཕྱོགས་ཁ་ཤས་ལ། ཡོད་ད། ད་ལྟ་ངས་ཇོ་བོ་ཅན་ནང་ལོགས་ཨམ་ཅོག་ཁོ་ར་ཨེ་འདྲ་ཁོ་ར་ཉན་བྱས་ངས་ཇོ་བོ་ཉན་བྱས་བསྡད་ཡོད་རེད། ད་དེ་རིང་དགོང་དག་སྒུག་ཨ། ད་ངས་དྲག་རྩལ་དེ་སློབ་སྦྱོང་དྲག་མ་བྱས་ངས་ཨ་སི་དང་མཉམ་དུ་ལུས་འབྲེལ་བྱེད་དགོས། ད་བསམ་བློ་འདྲ་ཡག་པོ་རེད་པ་མི་ཡིན་ནའི་ལས། ཁ་ཤས་ནི་ཁ་སྐྱེལ་གྱི་ཤོར་འགྲོ་བ་རེད། ཁ་ཤས་ཐབས་ཤེས་དེ་གས་དྲག་མ་སློབ་སྦྱོང་བྱས་མིའི་བུ་མོ་འོག་ལས་པའི་ཨོ་སི་ལས་ཡོད་རེད་པ། ཐང་རྩེ་སྒང་ལ་ལེགས་ལེགས་སློང་པོ་ཆགས་དེ་དུས་ལུས་འབྲེལ་བྱེད་དགོས་ས་སླེབས་དུས་ཙམ་པ། སྐར་མ་གཉིས་ནང་ལོགས་ཤོར་འགྲོ་ངེས། སྐར་མ་ལྔ་ནང་ལོགས་ཤོར་འགྲོ་ངེས། ལྷག་པར་དུ་ཤུགས་མགྱོགས་པོ་འདྲ་བྱེད་དུས་ཤོར་འདུག་ཨ་ཁོ་ཚོ། ཨ་འདྲས་འདུག་ཨ་ཁོ་ཚོ། ཡོད་ད་ཡོད་རེད། ངས་ཧ་གོ་གི་ཡོད། སྐྱག་རྫུན་མ་ཤོད་ཨ། ཁ་ཤས་མེད། ང་མགྱོགས་པོ་བཤད་ན་ང་དུས་ཚོད་རིང་པོ་བཤད་ན་བྱེད་ཐུབ་ཡོད། ཡོད་མ་རེད། ཁ་ཤས་དངོས་གནས་ངས་ལབ་པ། ཁ་སྐྱེལ་སྐྱེལ་ཨ་འདྲས་བྱས་བྱས་ཤོར་འགྲོ་བ་རེད། ད་ངས་ལབ་མ་ང་ཚོ། ཁྱོད་ཚོ་ཞིག་ལབ་དགོས། ང་ཚོ་ཁྲུ་པོ་ཅན་ནང་ལོགས་ལ་ཁྱེད་རང་གལ་སྲིད་ངས་ཤེས་མགྱོགས་ནང་བཞིན་གྱི་ཨ་འདྲས་བྱས་བྱས་ཁ་དང་འདི་གས་སྐྱེལ་ཚར་བ། ཨ་འདྲས་བྱས་བྱས་སྐར་མ་ལྔ་ལས་མ་ཐུབ་པ། ཡང་ན་སྐར་མ་10་ཙམ་དགུ་ཉུལ་གྲོན་མགྱོགས། སྐར་མ་10་15་ཙམ་དགུ་ཉུལ་གྲོན་མགྱོགས་ཡོད་པས། ཡང་ན་ཆ་ཚང་ལོག་གི་ཨང་ཀི་དྲུག་དྲུག་དྲུག་སྣེམ་དང་དང་། དེ་ནས་ངས་མུ་མཐུད་ནས་ཁྱོད་ཚོ་ཁ་སྐྱེལ་ས་དང་ལག་པ་ག་ཐུག་གི་མེད་དེ་ངས་མུ་མཐུད་ནས་ལབ་ཡོང་གོ། ངས་དང་པོ་ང་ཚོ་ཁྲུ་པོ་ཅན་ནང་གལ་སྲིད་ཁྱེད་རང་ལས་ངས་ཤེས་མགྱོགས་ནང་བཞིན་གྱི་འོ་ཡང་འཇོན་ཐང་དེ་གས་ཡོད་རེད། ལུས་འབྲེལ་བྱེད་དགོས་ས་སླེབས་དུས་ཙམ་པ་དུས་ཚོད་འདང་གི་མི་འདུག་ཨ། འོ་ཡ་ཨ་འདྲས་ཡོད་པ་ཆ་བཞག་ཟིན་ན་ཆ་ཚང་ལོ་དུས་ཚོད་སྐར་མ་10་15་བཟོ་ཨ་རེད། བཟོ་ཉུལ་གྲོན་མགྱོགས་ཡོད་ན་ཨང་ཀི་དྲུག་དྲུག་དྲུག་སྣེམ་ཤོག་ཨ། འདི་མེད་པས་ངས་ཁྱོད་ཚོ་དོན་དག་འོ་ཡ་ངས་ལབ་སོང་ཨ། གཤམ་ལ་ང་ཚོ་བུ་མོ་ཁ་སྐྱེལ་ས་དང་ལག་པ་ཐུག་ས་ཀྱི་འདི་ཡང་བསྐྱར་ལབ་དགོས། ངས་ནང་མོ་ཁྱོད་ཚོ་ངས་ལབ་མགྱོགས་ནང་བཞིན་དུས་ཚོད་ཐུང་ཐུང་ཡིན་མགྱོགས་ཡིན་ན་ཨང་ཀི་དྲུག་དྲུག་དྲུག་སྣེམ་ན་ད། འོ་ཡ་དེ་ནས་ངས་མུ་མཐུད་ནས་ལབ་དགོས་རེད་ཨ། ངས་ནང་མོ་སུ་སུ་ཡིན་ནི་ཡིན་ཕར་ལབ་ཤོག་ཨ་ཡ། ཡིན་ནི་ཡིན་ཕར་ལབ་ཤོག་ཨ། ཡིན་ནི་ཡིན། ཡིན་ནི་ཡིན་མར་ལབ་ཤོག་ཨ་ཁོ་རང་ཚོ། ཡིན་ནི་ཡིན་མར་ལབ་ཤོག་ཨ་ཁོ་ཚོ། ཨང་ཀི་དྲུག་དྲུག་དྲུག་སྣེམ་དང་འགྲིག་གི་ཡོད། དུས་ཚོད་ཐུང་ཐུང་རེད། སྐར་མ་10་ལས་མ་ཐུབ། ད་ངས་ལབ་མགྱོགས་ནང་བཞིན་ཤུགས་མགྱོགས་པོ་མང་པོ་མགྱོགས་པོ་བྱས། ལམ་སང་ཤོར་འགྲོ་མཁན་དེ་གས་ཕར་ངས་ལ་ཨང་ཀི་དྲུག་དྲུག་དྲུག་སྣེམ་ཤོག་ད། འོ་ཡ་ཁོ་རང་ཚོ། སྣེམ་མཁན་འདུག་ཨ། འདྲས་རེད་ཁོ་རང་ཚོ། ང་ཚོ་དུས་ཚོད་ཐུང་ཐུང་ཡིན་ཆ་བཞག་ཟིན་ན་ཁོ་དུས་ཚོད་རིང་བཏང་ཡོད་རེད་ར། ད་དུས་ཚོད་རིང་བཏང་སྙིང་བྲོད་ན་བཏང་ཡོད་རེད། ད་ངས་དང་པོ་ང་ཚོ་ཁྲུ་པ་ཅན་ནང་ལོགས་ཉོན་ཨ། ངས་གཤམ་ལ་མུ་མཐུད་ནས་ཁྱོད་ཚོ་ལ་བུ་མོ་ཁ་སྐྱེལ་ས་དང་ལག་པ་ཐུག་ས་དེ་ལབ་དགོས། ངས་དང་པོ་དེ་བཤད་སྙིང་བྲོད་མགྱོགས་ཡིན་ན་ཉོན་ཨ། སུ་སུ་བཤད་སྙིང་བྲོད་ཡིན་ནའི་ལས་སུ་སུ་ལས་འཇོན་ཐང་མེད་མགྱོགས་དུས་ཚོད་ཐུང་ཐུང་དེ་གས་ང་ཚོ་གནང་ཤོག་ང་ཚོ་དེ་འོ་ཡ་ཐབས་ཤེས་མང་པོ་ཡོད་རེད། ཁབ་རྒྱབ་ཡ་ཡིན་ན་འདྲ། སྨན་ཟ་ཡ་ཡིན་ན་འདྲ། གཤག་བཅོས་བྱེད་ཡ་ཡིན་ན་འདྲ། དེ་མིན་པའི་དུས་ལ་སྨན་བཅོས་བྱེད་སྟངས་བཅུ་ཡོད་རེད། ཁྱོད་རྣམ་པས་བཅུ་ཡོད་རེད། ད་དེ་ནང་ལོགས་ཁྱེད་རང་མཚམས་ཤོས་ཤིག་སླེབས་རེད་ར། ང་ཚོ་གོང་ཚད་ལ་འགྲོ་བ་མ་རེད། ད་ཁྱོད་ཚོས་འདྲེ་ན་ངས་ནང་མོ་ང་ཚོ་ཁྲུ་པ་ཅན་ནང་ཁྱོད་ཚོས་ངའི་སྐད་འཕྲིན་སྡོམ་སྡོམ་ཚར་དུས་ཙམ་པ་ཨ་ནི་ང་ཚོ་འདི་ལ་ཀུན་ད་ཁ་ས། བུ་མོ་ག་བ་ཚོ་ན་སྤྲད་དགོས་མེད་ད་ཁ་སྐྱེལ་ས་དེ་ངས་མུ་མཐུད་ནས་ལབ་ཡོང་གོ་ཨ། ད་ང་ཚོ་ཁྲུ་པ་ཅན་ནང་ལོགས་ལ་ཁྱོད་ཚོ་ཨོ་དུས་ཚོད་རིང་བཏང་སྙིང་བྲོད་མགྱོགས་ཡོད་ན་འོ་ཡ་ངའི་སྐད་འཕྲིན་དེ་ཡར་སྡོམ་ཨ། འདྲེ་ན་སྐད་འཕྲིན་གལ་སྲིད་ང་ཚོ་མི་30་གིས་ངའི་སྐད་འཕྲིན་སྡོམ་ཡོད་ན་ངས་ད་དུང་ཐབས་ཤེས་ཆུང་ཆུང་ཞིག་ལབ་དགོས། ཐབས་ཤེས་དེ་ག་རེ་ཟེར་ན། དེ་རིང་དགོང་དག་ལུས་འབྲེལ་ཞུ་དུས་ཙམ་པ་མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་ལབ་དགོས་ཨ། དེ་ཡིན་ན་ང་ད་ལྟ་བརྙན་ཐུང་ནང་ཁོ་རང་ལབ་མཁན་ཡིན། ཁྲུ་པ་ཅན་ནང་ལམ་སང་ལབ་མཁན་ཡིན་ཨ། ངས་ནམ་ང་ཚོ་མི་30་དུས་ཚོད་ཐུང་དྲགས་ངས་མི་30་ལྟ་ན་ཚོ་དུས་ཚོད་སྐར་མ་5་སླེབས་མ་ཐུབ་ཨ། མ་རེད། སྐར་མ་10་སླེབས་མ་ཐུབ། 15་སླེབས་མ་ཐུབ། ད་སྐར་མ་5་མ་ཞིག་མེད་མགྱོགས་དེ་གས། འོ་ཡ་ངའི་སྐད་འཕྲིན་སྡོམ་སྡོམ་ཚར་ན་ཚུར་ལོག་ཤིག་ཨང་ཀི་དང་པོ་ནེམ་ཤོག་ཨ། མི་30་གིས་སྐད་འཕྲིན་སྡོམ་ཚར་བ་ཨང་ཀི་དང་པོ་ནེམ་ན། འོ་ཡ་ངས་ད་ལྟ་རང་དེ་རིང་དགོང་དག་རང་ཁྲུ་པ་བྱེད་དུས་ཨ་ཕུད་ད་དེ་རིང་དགོང་དག་རང་ལུས་འབྲེལ་བྱེད་དུས་ཙམ་པ་མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་ལབ་དགོས། འོ་ཡ་ད་ང་འགོ་བཙུགས་ད་ཁྱོད་ཚོས། ཁ་ས་སྐད་འཕྲིན་ཡང་སྡོམ་ཤོག་ཨ། སྐད་འཕྲིན་ཡང་སྡོམ་བྱས། ང་འགྲོ་ན་ཤོག་ཨ། ད་ང་སྐད་འཕྲིན་ཨང་གྲངས་མར་ཀློག་འདུག་ཁོང་ཚོ། གོ་ཤོག་ཨ། ངས་སྐད་འཕྲིན་ཨང་གྲངས་མར་ཀློག་འདུག་ཁོང་ཚོ། ཉོན་ཨ་ཉོན་ཨ། ད་ང་སྐད་འཕྲིན། ད་ང་སྐད་འཕྲིན་མར་ཀློག་མཁན་ཡིན། ཁྱོད་ཚོས་ངའི་སྐད་འཕྲིན་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་153 48902966། 15348902966། ཡང་ན་འདི་སྡོམ་མ་ཐུབ་པ་ཡིན་ན་ཁྱེད་ཐད་ཀར་ངའི་སྐད་འཕྲིན་གཞན་པའི་སྡོམ་ནས་གཅིག་པ་ཡིན་ཨ། འདི་སྡོམ་མ་ཐུབ་ན་གཞན་པའི་སྡོམ་ཨ། འདི་སྡོམ་མ་ཐུབ་ན་གཞན་པའི་སྡོམ་ནས་གཅིག་པ་རེད། གོ་བྱུང་ཨ་ཁོ་ན་ཚོ། འདི་སྡོམ་མ་ཐུབ་ན་གཞན་པའི་སྡོམ་ཤོག་སྐད་འཕྲིན་འདི་སྡོམ་ན་ཨ། 1807690804། 1807690804། གལ་སྲིད་ཁྱེད་རང་གི་སྐད་འཕྲིན་ཨང་གྲངས་ངའི་སྐད་འཕྲིན་སྡོམ་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ཤོག་ད། གོ་བྱུང་ང་། ཡ་མགྱོགས་ན་ང་ཚོ་མི་30་གིས་སྐད་འཕྲིན་སྡོམ་ཚར་ན་ཨང་ཀི་དང་པོ་ནེམ་ཤོག་ཨ། ཨ་ནི་ངས་གཤམ་ལ་བུ་མོ་ཚོར་ན་ལག་པ་ཐུག་བྱས་བུ་མོ་བ། ད་ཁ་སྐད་གཏོང་བྱས་རྩ་ལངས་མ་རེད། ལག་པ་ཐུག་སེ་གཅིག་དང་ཁ་སྐད་སེ་གི་གཅིག་བྱས། དོན་དག་དེ་རིང་དགོང་དག་ལུས་འབྲེལ་ཞུ་དུས་ཚོད་རིང་བཏང་གི་ཐབས་ཤེས་ཅིག་འོ་དེ་གས་གསུམ་ཆ་ཚང་ལབ་ཉན་དང་ཉན་དང་པོ་ང་ཚོ་དུས་ཚོད་ཐུང་དྲགས་ཉན་ཞུ་ཤོག་ཁྱོད་ཚོ་ངའི་སྐད་འཕྲིན་སྡོམ་ན་ཨ། སྐད་འཕྲིན་སྡོམ་ན་ཁྱེད་རང་ངའི་སྐད་འཕྲིན་སྡོམ་ན་སྐར་མ་15་20་ཆ་ཚང་བཟོས་ཐུབ་རེད། ད་སྡོམ་ཤོག་ཨ། ཉན་དང་པོ་ད་ལྟ་སྡོམ་ཉན་མི་གཅིག་མི་ཤི་ལ་མི་གཅིག་མི་ཤི་སྡོམ་མེད་པས། ཨང་ཀི་དང་པོ་ནེམ་ཉན་མི་གཅིག་མི་ཤི་མི་འདུག་ཨ། མགྱོགས་སེ་ན། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། མགྱོགས་སེ་ན་ཁོ་རང་ཚོ་ངའི་སྐད་འཕྲིན་འདི་ཡར་སྡོམ་ཤོག་ཨ། སྐད་འཕྲིན་འདི་སྡོམ་ཚར་ན་ཨ་ངས་ཁྱོད་ཚོ་འོ་ཡ་ག་འདྲས་བྱས་ན་བུ་མོ་ཚོར་སྣང་སྤྲད་ཐུབ་མེད་དེ་ངས་ལབ་ཉན་ཡིན། དེ་ནས་མུ་མཐུད་ནས་ངས་ཁྱོད་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་རིང་དགོང་དག་ཁོ་རང་ལམ་སང་བེད་སྤྱོད་བཏང་ཐུབ་ཡག་གི་འདི་ཐབས་ཤེས་དེ་ངས་གྲུ་པ་སེ་ན་ལབ་ཉན་ཡིན། ད་ལམ་སང་ལབ་ཉན་ཡིན། ཉན་དང་པོ་ང་ཚོ་དོན་དག་མི་ལྔ་གི་སྐད་འཕྲིན་སྡོམ་ཚར་དོན་དག་མི་25་མགྱོགས་སེ་ན། སྐད་འཕྲིན་སྡོམ་ཚར་ཆ་ཚང་ལོག་གི་སྐད་འཕྲིན་སྡོམ་ཚར་ཨང་ཀི་དང་པོ་ནེམ་ཤོག་ཨ། ད་ང་སྐད་འཕྲིན་ཨང་གྲངས་ཀློག་ད། སྐད་འཕྲིན་ཨང་གྲངས་གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། སྐད་འཕྲིན་སྡོམ་ཚར་ན་སྐད་འཕྲིན་སྡོམ་ཚར་ཨང་ཀི་དང་པོ་ནེམ་ན་ཨ། མགྱོགས་སེ་ན། ད་དུང་ང་ཚོ་མི་མུ་མཐུད་ནས་མི་20་སྡོམ་ཤོག་ཨ། མི་10་གི་སྡོམ་ཚར་སོང་ཨ། མི་20་སྡོམ་ཤོག་སྐད་འཕྲིན་སྡོམ་ཚར་ན་ཨང་ཀི་དང་པོ་ནེམ་ན་ཨ། ངས་ཁྱོད་ཚོ་བུ་མོ་ག་པར་ལག་པ་སྐྱེལ་དགོས་མེད། ལག་པ་ཁ་ག་པར་སྐྱེལ་དགོས་མེད། དེ་ནས་མུ་མཐུད་ནས་དེ་རིང་དགོང་དག་ལུས་འབྲེལ་ཞུ་དུས་ཙམ་པ་མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་ངས་གྲུ་པ་སེ་ན་མ་ལབ་ཡ་ཡིན། གལ་སྲིད་ཐབས་ཤེས་འདི་སྐད་གསུམ་དེ་ཤེས་སྙིང་བྲོད་པ་དོན་དག་ལྷག་པར་དུ་ཁྱེད་རང་གལ་སྲིད་དུས་ཚོད་ཐུང་ཐུང་འདི་ཡིན་པས་འོ་ཡིན་པ་བྱས། འོ་ངའི་སྐད་འཕྲིན་སྡོམ་ཤོག་ཨ། མི་20་ངའི་སྐད་འཕྲིན་སྡོམ་ཚར་ན་ང་ལབ་དགོས་ན། ཁྱོད་ཚོ་ཡིན་གཅིག་མིན་གཅིག་དུས་ཚོད་ཐུང་དྲགས་ཉན་དེ་གས་ངའི་སྐད་འཕྲིན་སྡོམ་ཤོག་ད་ག་ཚོད་ཁྱེད་རང་ཐབས་ཤེས་ཀྱི་ཆེད་དུ་ངའི་སྐད་འཕྲིན་གས་སྡོམ་འོ་ད། གོ་བྱུང་ང་། སྐད་འཕྲིན་ཨང་གྲངས་གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གལ་སྲིད་ཁྱེད་རང་སྐད་འཕྲིན་སྡོམ་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་དང་ང་ཀུན་ནས་གཅིག་པ་ཡིན། གོ་བྱུང་ང་ཁོ་ན་ཚོ། གལ་སྲིད་ཁྱེད་རང་སྐད་འཕྲིན་སྡོམ་མ་ཤེས་པ་ཡིན་ན་ཁྱེད་རང་སོ་སོའི་སྐད་འཕྲིན་དང་ང་བསྐུར་ཤོག་ཨ། བོད་ཡིག་ཡིན་ནའི་འདྲ། རྒྱ་ཡིག་ཡིན་ནའི་འདྲ། ཨང་ཀི་ཡིན་ནའི་འདྲ། ཆ་ཚང་ང་བསྐུར་ན་དང་ངས་ཧ་གོ་རེད། གོ་བྱུང་ང་། ངས་ཡི་གེ་ལེགས་ཤིག་ལེགས་ཤེས་ཀྱི་རེད། གོ་བྱུང་ང་ཁོ་ཚོ། ད་དོ་ན་མི་10་ང་ཚོ་མི་10་གི་སྐད་འཕྲིན་སྡོམ་ཚར་ན་ཨ་ནི་ང་ཚོ་ཐབས་ཤེས་གསུམ་དེ་ལབ་ཉན་ད། ཁ་སྐྱེལ་ས་གཅིག་ལག་པ་ཐུག་ས་གི་ས་ཆ་གཅིག་དེ་ནས་གཉིས་བུ་མོ་ག་འདྲས་ཚོར་སྣང་སླེབས་ཡོད་ཐུབ་མེད་དེ་ལབ་ཉན། དོན་དག་དེ་རིང་དགོང་དག་ལུས་འབྲེལ་ཞུ་དུས་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་། མཛུབ་གུ་གཉིས་ཀྱིས་ཁྱེད་རང་གི་དུས་ཚོད་རིང་བཏང་ཐུབ་རེད། ག་འདྲས་རིང་བཏང་ཐུབ་མེད་དེ་ངས་ལབ་ཡོང་གོ་ཨ། དྲག་རྩལ་དེ་ལབ་ཉན་ད། ད་ང་ཚོ་གྲུ་པ་ཅན་ན། གལ་སྲིད་ཁྱེད་རང་དུས་ཚོད་ཐུང་ཐུང་ཡིན་ན། འོ་ཡ་ད་ཐབས་ཤེས་དེ་ཤེས་སྙིང་བྲོད་མགྱོགས་ཡོད་ན་ངས་ལ་ངའི་སྐད་འཕྲིན་སྡོམ། ཐབས་ཤེས་དེ་ཡིན་ན་ང་ཚོ་ད་རྒྱབ་སྐྱོར་བྱེད་མཁན་མི་མང་པོ་འདུག་ག་ཐད་ཀར་གྲུ་པ་ཅན་ན་ལབ་ཉན་ད། མགྱོགས་ད་མགྱོགས་ད། ད་ང་ཐེངས་མ་དོན་དག་སྐར་མ་གཅིག་སྤྲད་ཉན་ཡིན། སྐར་མ་གཅིག་ནང་གལ་སྲིད་སྡོམ་མ་ཐུབ་ན་ང་ལབ་དགོས་མི་འདུག་གོ་བྱུང་ང་། དོན་དག་མི་10་མགྱོགས་ན། སྐད་འཕྲིན་ཨང་གྲངས་གཅིག་བརྒྱད་ཀླད་ཀོར། བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། གཅིག་བརྒྱད་ཀླད་ཀོར། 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 བདུན་དྲུག་དགུ་ཀླད་ཀོར། བརྒྱད་ཀླད་ཀོར་གཅིག་བཞི། འོ་ཡ་ཁོ་ན་ཚོ། འདི་ཡིན་ན། ག་རེ། སྐྱེས་པའི་དབང་པོ་དུས་ཚོད་རིང་བཏང་ཐུབ་ཡག་གི་སྐད་འཕྲིན་ཨང་གྲངས་རེད། གོ་བྱུང་ང་། མགྱོགས་སྡོམ་ན་ཨ། སྡོམ་མ་ཤེས་མཁན་ཡོད་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ཤོག་གོ་བྱུང་ང་། ད་ང་མ་ལབ་ཉན་ད། ང་ཚོ་ང་མ་ལབ་ཉན་ཡིན། འོ་ཡ་ག་འདྲས་རེད་ཟེར་ན་ད་ང་ད་གིན་ཁ་སྐྱེལ་ས་ཁ་བྱས། འཛིང་པོ་བྱས་ལབ་སོང་ང་། གསུམ་པོ་དེ་ག་རེད། ང་ཚོ་ཨམ་ཅོག་རེད། ཨམ་ཅོག་ཟེར་ཡ་དེ་ང་ཚོ་མི་ཡིན་ནའི་འདྲ་སུ་ཡིན་ནའི་ཚོར་སྣང་ཤུགས་ཆེ་ཤོས་རེད། སྐད་ལས་རྒྱབ་ནས་གཏིང་ལ་ཟབ་པའི་ལབ་ཀྱི་འདུག་ཨ་ཅང་ཅང་ཁྱེད་རང་ལུས་འབྲེལ་ཞུ་དུས་ཙམ་པ་སོ་སོའི་ལྕེ་ལེ་དེ་གས་ང་ཚོ་མིའི་ཨམ་ཅོག་གང་ནས་ནང་ལོགས་ནས་ག་ལེ་ག་ལེ་ལྕེ་ལེ་གི་སྐོར་ཨེ་འདྲས་རྒྱབ་ན་ད་ཡང་ཁ་ཆུ་རྫོགས་རྫོགས་གང་ཡང་བཟང་ཟིན་མེད་ད། ག་ལེ་ག་ལེ་དཀྲུག་དཀྲུག་དང་ག་ལེ་ག་ལེ་བྱེད། འོ་ཡ་འོ་འདྲས་ཞུ་དུས་ཙམ་པ་བུ་མོ་དེ་ཚོར་སྣང་ཤུགས་ཆེ་ལེ་ཡོད་རེད། གོ་བྱུང་ང་། ཤུགས་ཆེ་ལྕེ་ལེ་དེ་འདྲས་བྱས་ལག་པ་ག་ཕུལ་རེད། ད་ལྕེ་ལེ་དེ་ཨམ་ཅོག་ཡིན་ནའི་འདྲ་ཁ་ཁ་ཡིན་འཇིགས་མེད་ཡ། ད་དེ་གས་གསུམ་ལ་ཁ་སྐྱེལ་ལག་པ་དེ་ག་ཕུལ་རེད། འོ་ཡ། མི་སུ་དེ་འདྲས་རྐང་པ་འདྲས་རེད་པ། དེ་ཡིན་ན་མཆིན་པ་དང་དེ་རེད་པ། དེ་ཟུར་གཉིས་གཡས་གཡོན་བརླ་ཤ་ཟེར་ཡ་དེ་ས་ཆ་དེ་རེད་པ། ང་ཚོ་ཟུར་དེ་གཉིས་གཉིས་ལ་ཁྱེད་རང་གི་ལག་པས་ག་ལེ་ག་ལེ་ཕུད་ཕུད་བཏང་། ལག་པས་ག་ལེ་ག་ལེ་ཕུད་ཕུད་བཏང་། འོ་ཡ། ག་ལེ་ག་ལེ་ཕུད་ཕུད་བཏང་དུས་ཙམ་པ་ཨ་ནི་ཚོར་སྣང་དེ་མཉམ་དུ་སླེབས། དེ་ནས་ཁྱེད་རང་གི་ཕོ་མཚན་དེ་ཨ་ནི་ང་ཚོ་ཡར་མར་དཀྲུག་དཀྲུག་བཏང་བྱས་ཨ་ནི་ལུས་འབྲེལ་བྱེད་ཡོད་རེད་པ། ཨ་ནི་ལུས་འབྲེལ་བྱེད་དུས་ཨོའི་སྐར་མ་10་15་ཙམ་མེད་ན་ཨ་ནི་སྟོང་པར་གདའ། མི་བུ་མོ་ཁ་སྐྱེངས་བྱས་པས་10་15་ཙམ་བྱས། སོ་སོ་ལུས་འབྲེལ་སྐར་མ་2་ཞིག་དེ་ངན་པས་ཡོད་མ་གདའ་ཡོད་མ་གདའ་ཨ་འདྲས་བྱ་ཡོད་མ་གདའ། འོ་ཨ་ངས་ལབ་སོང་ཨ། གལ་སྲིད་ཁྱེད་རང་ལས་འོ་ད་མིའི་བུ་མོའི་གཟུགས་པོའི་སྒང་པའི་སྐར་མ་10་15་འཛག་ལུས་འབྲེལ་བྱེད་དགོས་དུས་ཙམ་པ་སྐར་མ་10་དང་ག་ལས་ཡོད་རེད། སྐར་མ་8་སྐར་མ་5་སྐར་མ་3་བསྡད་ཐུབ་འདུག་བ། མ་གཞི་བསྡད་ཐུབ་མི་འདུག་བ། གལ་སྲིད་ཨེ་འདྲ་ཡིན་ན་ཨ་ངས་སྐད་འཕྲིན་སྡོམ་བྱས་དུས་ཚོད་རིང་བཏང་ག་ཤོག་གོ་སོང་ང་། བཏང་ཡ་ཡོད་རེད། ཐབས་ཤེས་འདྲ་མིན་སྣ་ཚོགས་བཏང་ཡ་ཡོད་རེད། ཁབ་ཟ་ནས་སྨན་ཟ་ནས་འདྲ། ལག་པས་ག་རེ་ཕན་ནུས་ག་རེ་ཅིག་ད་འདྲ་མི་འདྲ་ཡོད་རེད། གོ་སོང་ང་། སྨན་བཅོས་བྱེད་ཡ་བཅུ་ཙམ་ཡོད་རེད། གོ་སོང་ང་། དེ་རིང་ཁ་སང་ལག་རྩལ་གང་དུ་ཡོད་རེད། གལ་སྲིད་ཁྱེད་རང་དུས་ཚོད་དངོས་གནས་ཐུང་ཐུང་རིང་བཏང་སྙིང་བྲོད་ན་ཡང་བསྐྱར་ཐེངས་མ་གཅིག་ཀློག་ན་སྐད་འཕྲིན་སྡོམ་ཤོག་ཨ། སྐད་འཕྲིན་སྡོམ་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ནས་གཅིག་པ་ཡིན། སྐད་འཕྲིན་ཨང་གྲངས་8007698014། 8007698014། 8007698014། འོ་ཡ། ད་འདི་ངའི་སྐད་འཕྲིན་ཨང་གྲངས་ཡིན་ཨ། འོ་ཡ། ད་ང་ཚོ་ག་རེ་བུ་མོ་ཚོར་སྣང་སླེབས་ཐུབ་ཡ་གི། འོ་ཡ། ང་ཚོ་ག་རེ་ཐབས་ཤེས་ལྔ་དེ་ངས་ཁྱོད་ཚོར་བསླབ་ཚར་སོང་ཨ། འདི་བསླབ་ཚར་སོང་ཨ། དེ་ནས་ང་ཚོ་ག་རེ་ཟེར་ན། ངས་ཁྱོད་ཚོར་སྐད་ཆ་དྲིས་ཡོད་རེད་བ། ཅོ་ཁ་ཤས་ལུས་འབྲེལ་བྱ་དགའ་བོ་ཡོད་རེད། ཡིན་ནའི་ལས་སོ་སོ་ཨ་ཙིའི་འོག་ལ་ཨུ་ཁུང་ག་ཚོད་ཡོད་མེད་དེ་ཧ་གོ་ཡོད་མ་རེད། རེད་པས་ཁོང་ཚོ། ཡ། ད་ང་ཚོ་སྒྲུབ་པ་ཅན་ནང་ལོགས་ཁྱོད་ཚོས་ང་ཞིག་ལབ་ཤིག་ད་སྤུ་གུ་བུ་མོ་ཟེར་ཡ་དེ། འོག་ལ་ཨུ་ཁུང་ག་ཚོད་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད། བཞི་ཡོད་རེད། ལྔ་ཡོད་རེད། ཁ་ཤས་10་ཡོད་རེད་ཟེར་རེད། ཡ། ད་ལབ་ཤིག་ད་ཁྱོད་ཚོ་སོ་སོའི་རང་གི་ཨ་ཅེ། རང་གི་དགའ་རོགས། རང་མཐོང་མྱོང་ཡོད་མཁན་བུ་མོ། འོག་ལ་ཨུ་ཁུང་ག་ཚོད་འདུག་ད་འདི་མར་ཅིག་བྲིས་གནང་ད། ད་འདི་ཅིག་མར་བྲིས་ཤོག་སྐུ་མཁྱེན། ལྔ་ཟེར་མཁན་འདྲ་ཅོ་རང་ཨ་ཅེའི་ཨུ་ཁུང་ག་པར་ཞུས་ན་ཧ་མ་སོང་། གསུམ། གཉིས། གཅིག 10། 15། 15་ཙམ་ཅོ་ག་རེ། སྲང་ལམ་ཕ་གིར་ལྷུག་ལྷུག་ཆགས་དུས་ཙམ་པ་གཞན་པའི་ནང་འཛུལ་ཡོད་པས། དགོང་དག་ཉིན་མོ་15་ནང་ལོགས་ཨུ་ཁུང་15་མ་འདྲ་འདྲ་ནང་འཛུལ་བྱས་བསྡད་ཡོད་པས། ལབ་ཤོག་ཨ། སོ་སོ་ནང་ཨུ་ཁུང་ག་ཚད་འདུག་ད་མི་ཁ་ཤས་ཀྱིས་ལབ་ཡ་འགྲིག་འདུག་ཨ། མི་ཁ་ཤས་སྐོར་ལེབ་མེད་མགྱོགས་ནང་བཞིན་སྐད་བཤད་ད། ཆོ་མེད་མགྱོགས་10་20་ག་ཐོན་གི་རེད། སེམས་ཅན་དུད་འགྲོ་ད་གཅིག་པུ་རེད་པས། སེམས་ཅན་དུད་འགྲོ་ལས་ཨུ་ཁུང་འདྲ་ཡོད་ཀྱི་མ་རེད་ད། བུ་མོ་ཨུ་ཁུང་ག་ཚད་ཡོད་རེད་ལབ་ད། འོ་ན་ང་མ་འགྲེལ་བཤད་རྒྱག་ད་མཐོང་སྣེ་ལ་གོ་ན་ཡིན་ད། 10་ཟེར་མཁན་འདྲ། དྲུག་ཟེར་མཁན་འདྲ། ག་རེ་བྱེད་འོ་ན། བུ་མོའི་འོག་ལ་ཁྱོན་བསྡོམས་པའི་ཨུ་ཁུང་གསུམ་ཡོད་རེད། གཅིག་ཡིན་ན་ཨ་ག་བཏང་ས་རེད་པ། ཁྱོད་ཚོ་སྐྱག་པ་བཏང་སའི་ཨུ་ཁུང་གཅིག་ཡོད་རེད་པ། དེ་ནས་གཉིས་པ་དེ་ག་རེ་ཟེར་ན་ང་ཚོ་ཨ་ག་བཏང་སའི་སྒང་ལ་ཡར་འགྲོ་དུས་ཙམ་པ་སྲང་ལམ་ཁྱོད་ཚོ་ལུས་འབྲེལ་བྱེད་སའི་ཨུ་ཁུང་དེ་རེད། བུ་མོ་སྤུ་གུ་སྐྱེ་སའི་ཨུ་ཁུང་དེ་རེད། དེ་ནས་དེ་སྒང་ཡར་འགྲོ་དུས་ཨུ་ཁུང་ཆུང་ཆུང་ཞིག་ཡོད་རེད། དེ་ཡིན་ན་གཅིན་ལམ་རེད། གོ་སོང་ང་། ཁ་ཤས་ཡོད་མ་རེད་ད། མི་བུ་མཉམ་དུ་ལུས་འབྲེལ་བྱེད་དུས་ཨུ་ཁུང་འཛུལ་མ་ཤེས་བྱས། ཁ་ཤས་གཅིན་ལམ་ནང་ལོགས་འཛུལ་འགྲོ་མཁན། གཅིན་ལམ་ཟེར་ཨུ་ཁུང་ལས་ཟེར་མི་ཤེས་མ། དེ་ན་ཨུ་ཚུགས་རྒྱག་མཁན། ཁ་ཤས་མི་བུ་མོ་སྐྱག་པ་བཏང་སའི་ཨུ་ཁུང་ནང་ལོགས་ལ་ཨུ་ཚུགས་རྒྱག་མཁན་འདུག་ཨ། སྲང་ལམ་རྐང་བྱས་རེད་ཡོད་མ་རེད། ལྐུགས་པ་ལྐུགས་ནག་འདྲ་ཡོད་པ་ཡོད་རེད་པ། ད་དུང་བུ་མོས་ལག་པ་དེ་ཟུམ་བྱས་ཡར་བླུགས་པ་ཆགས་མི་འདུག་འོ་འདྲ་ཆེ་ཡོད་རེད་ད། ད་འདི་མང་པོ་བཤད་མེད། ད་ང་ཚོ་བུ་མོ་ཨུ་ཁུང་ཁྱོན་བསྡོམས་གསུམ་བྱས། དེ་ནང་ལོགས་གཙོ་བོ་དེ་ང་ཚོའི་སྲང་ལམ་རེད་པ། ད་ཁ་ཤས་ཀྱིས་ངའི་ཨ་ཅེ་སྲང་ལམ་འདི་ངུ་ཞེད་སྣང་འདུག་ད་མོ་དངོས་གནས་མི་གཞན་པའི་མཉམ་དུ་ཨོ་ཉལ་མྱོང་ཡོད་འདྲ་ཟེར་འདུག་ཨ། ཁ་ཤས་ནི་ཨ་ཙི་མོ་ལྷུག་ལྷུག་ཞེད་སྣང་ཆགས་ཤག་ད་མོ་ཨོ་བྱས་འདྲ་ཟེར་ག་ཞིག་རེད་པ། ད་ངས་ནག་མོ་ང་ཚོ་ལྷུག་ལྷུག་ད་ངས་ལབ་མེད་རེད་པ། ངས་ནག་མོ་མི་བུ་མོ་གདིང་ཚད་ཞིག་མ་རེད། གདིང་རིང་པོ་ཞེད་སྣང་འདུག་ཟེར་འདུག་ཨ། དེ་ལབ་གི་འདུག་ང་ཚོ་སྐྱེས་པ་བུ་ཡིན་ཆ་བཞག་བྱས་ན་ཁྱེད་རང་གི་ཕོ་མཚན་ནམ་རྒྱུན་གཅིན་པ་གཏོང་རྒྱུ་དེ་གས་ཚོད་མ་ཞོག་མ། ཁོ་ཉོབ་ཏོ་ཤོད་དུས་དེ་གས་ཚོད་མ་ཞོག་འདུག་ཨ། འོ་ཡ་རྩ་ཞིག་ལངས་དུས་ཙམ་པ་རྩ་སྐོར་རྒྱག་ར་ཁྲག་དེ། འོ་དེ་སྐོར་རྒྱབ་དུས་ཙམ་པ་གཅིག་ལངས་དུས་ཙམ་པ་ལྡབ་གཉིས་སུ་ཆེར་ཆེར་འདུག་ཨ། དེ་ལ་སྤུ་གུ་བུ་རེད། བུ་མོ་ཟེར་ཡ་དེ་ཅ་ལག་ཡོད་མ་རེད་པ། རྒྱུག་པ་དེ་ཡོད་མ་རེད་པ། ཨུ་ཁུང་མ་ཞུམ་འདུག་ཨ། བུ་མོ་ནམ་རྒྱུན་དེ་གས་ཚོད་མ་ཞོག་མ་རེད་པ། མོ་རང་ཚོར་སྣང་ལས་འོ་དེ་ཆུ་ལས་ཐོན་དུས་ཙམ་པ་གདིང་རིང་འགྲོ་བ་རེད། དེ། ཨོ་ཡ་བུ་མོ་ཟེར་ཡ་དེ་ཚོར་སྣང་ལས་གདིང་རིང་འགྲོ་བ། སྤུ་གུ་ཚོར་སྣང་ལས་དུས་རིང་ཆགས་ཡ། འོ་འདྲས་རེད་ཨ། ཁོ་ན་ཚོ་ཁ་ཤས་ཀྱིས་སྐད་ཆ་ཁྱད་མཚར་ན་ངས་བཤད་དོ། ད་མི་བུ་མོ་གདིང་རིང་པོ་ཡོད་བྱས། མི་བུ་མོ་ཨ་ཙི་ད་མོ་རྒྱ་བ་ཨོ་སི་སྔོན་མ་ཕྲུ་གུ་ཞེད་སྣང་ཡོད་བྱས། མོ་གདིང་རིང་པོ་ཞེད་སྣང་འདུག་ཟེར་ལབ། སོ་སོའི་སྐྱེས་པའི་དབང་པོ་རིང་ཚད་ཅེས་ལྟ་བ་མ་རེད། རེད་པ། སོ་སོའི་སྐྱེས་པའི་དབང་པོ་དེ་གས་ཁྱི་མི་བུ་མོ་ཨུ་ཁུང་དེ་གས་ཡོད་པ། སོ་སོ་དེ་གས་མ་ཤོར་མ། མི་བུ་མོ་ལབ་ཞིག་དེ་ཡོད་རེད། ཁ་ཤས་ངའི་གཟུགས་པོའི་རིང་ཚད་ཁྱི། མི་བུ་མོ་དེ་གས་ཡོད་ར། ངས་ལབ་ཨ། ངས་ལབ། བུ་མོ་ཟེར་ཡ་དེ་ཚོར་སྣང་སླེབས་དུས་ཙམ་པ། མོ་རང་གི་མོ་མཚན་གྱི་གསང་ལམ་རིང་ཚད་དེ་ལི་མི་14་སླེབས་ཐུབ་རེད། ལི་མི་14་དེ་མཐོང་འདུག་ཨ། ལི་མི་14་བར་དུ་སླེབས་རེད། ཡོད་མ་རེད། ཕྱོགས་ཁ་ཤས་ལངས་ཚར་བའི་རྣམ་པའི་འོག་ལ་ལི་མི་10་དེ་གའི་ཙམ་མ་ཞིག་འདུག་ཨ། དེ་གའི་དེ་སྟོང་པ་དེ་གའི་ལྷག་དུས་ཙམ་པ་མོ་སྔོན་མ་འོ་འདྲ་མ་འདྲ་བྱེད་ཡོད་འདྲ། སོ་སོའི་རིང་ཚད་ཅི་ཡང་མ་འདྲ་བྱས་མི་ལབ་བྱེད་དེ་རུ་ཨ་འདྲ་ཡོད་ད། གཤམ་ལ་ང་ཚོ་གྲུབ་པ་ཅན་ནང་ལོགས་ལ་ཁྱེད་རང་ནམ་རྒྱུན་མཁྲེགས་པོ་ཆགས་ཚར། ཁྱེད་རང་རྩ་ཡག་ཡོང་རུ་བ་རྩ་དེ་སྒོ་བརྒྱབ་བྱས་མཁྲེགས་པོ་ཆགས་ཟེར་དུས་ཙམ་པ་ལི་མི་ག་ཚད་སྟོ། འོ་དེ་ངའི་བུད་མེད་ཞུ་ན་ཅིག་བྲིས་གནང་དང་། ངས་འདི་ནས་མར་ཅིག་སྟོན་ད། འོ་ཡ། ལི་མི་ག་ཚད་སྟོ། ལི་མི་5་སྟོ། ལི་མི་3་སྟོ། ལི་མི་8་སྟོ། ཡང་ལི་མི་12་སྟོ། ལི་མི་17་སྟོ་ཅིག་མར་ལབ་ཤོག་ད། ལི་མི་5་སྙིང་རྗེ། ངའི་སྣ་ཁུང་ལ་ལི་མི་5་ཡོད་རེད། ངས་ཁྱེད་རང་བསྟན་ཡོང་བ། ལི་མི་5་བསྡད་འདུག་ག་ད་ཅི་ད་ངའི་སྣ་ཁུང་ལ་ལས་བྱུང་། ལི་མི་5་ཟེར་དུས་དངོས་གནས་བུ་ཆུང་ང་སྤུ་གུ་འདྲ་གཉིད་སད་དུས་ཙམ་པ་འོ་དེ་ཡོད་ཚིག་ཡོད་རེད། ནམ་ན་ཨ། འོ་ཡ། ལི་མི་10་ཨེ། ལི་མི་10་དེ་གས་ཁོ་ན་ཚོ་ཆུང་དྲགས་རེད་ད་དེ། མོ་ཚོ་གཅིག་གོ་ལེགས་ཐོན་ནས་ཡོད་དེ་གས། ལི་མི་17་ཨེ། 17་ཟེར་ན་ཨ་ནི་ང་ཚོ་བོད་རིགས་རིང་ཚད་ཡག་ཤོས་རེད་ཟེར་ཡོད་པ་དེ། མོ་ཚོ་གཉིས་ཀྱི་རིང་ཚད་རྩེ་གྲས་རེད་ཁོ་ན་ཚོ། 25་ཨེ། ཁྱེད་རང་གཅིག་བསྟན་འོང་ད། ག་བ་ཚོ་ཉན་པ་བ་ལང་གི་འདྲ་བུ་ཆུ་འདྲ་ཅོ་ཞིག་འདུག་ཨ། བུ་ཆུ་ལ་ལུས་འབྲེལ་ཞིག་འདུག་ཨ། ད་ཅོ་རང་མེད་འགྲོ། བུ་ཆུ་དབུ་གུ་ན་འཛུལ་ཡ་འདྲ། ངའི་ནང་གི་རྟ་ལས་དེ་གས་ཚོད་ཡོད་ཀྱི་མ་རྟ་ཅོ། 45། ངས་རང་ལབ་དགོས། འཛམ་བུ་གླིང་ན་སྐྱེས་པའི་དབང་པོ་རིང་ཤོས་43་རེད། ཅེས་རང་ག་རེ། 45་རྫུན་མ་ཤོད་ཨ། འཛམ་བུ་གླིང་ནང་ལོགས་སྐྱེས་པའི་དབང་པོ་རིང་ཤོས་43་ཁོ་ན་ཚོ། འཛམ་བུ་གླིང་ནང་ལོགས་རིང་ཤོས་འདི་ད་ང་ཚོ་བོད་ལ་ཡོད་མ་ད་ཁོ་ཚོ་15་མ་45་མ་ལབ་ཨ། འཛམ་བུ་གླིང་ནང་སྐྱེས་པའི་དབང་པོ་རིང་ཤོས་43་འདི་མོ་ཤི་ཀོ་ས་ཧ་གོ་བ་ཕྱི་རྒྱལ་གྱི་ས་ཞིག་ཡོད་རེད། ད་ཅོ་འདི་ལ་སྨོན་དགོས་མ་རེད། གོ་སོང་ཨ། མོ་རང་དགའ་རོགས་སྐོར་རག་ཡོད་མ་རེད། ན་ཟུག་བཏང་བྱས་ཤི་གི་རེད་པ། ད་ང་ལ་ཀུན་དང་ང་ཚོ། ང་ཚོ་ཕོ་མཚན་ཟེར་ཡ་དེ་ཡར་ལངས་པའི་རྣམ་པའི་འོག་ལ་གལ་སྲིད་ཁྱེད་རང་མོར་ཚོ་གཅིག་མི་ཤི་མེད་ཆ་བཞག་ཟིན་ཆུང་དྲག་ཐག་ཆོད་རེད། ཁྱོད་ཚོ་གཅིག་བསྟན་བ་དེ། ལི་མི་8། ད་ལི་མི་8་གར་ཆགས་རེད་ད། ངས་ལབ་སོང་། བུ་མོ་ཟེར་ཡ་དེ་དབུ་གུང་རིང་འདི་ཚོ་ན་ལས་དབུ་གུང་གཏིང་རིང་ཆགས་དུས་ལི་མི་14་ཡོད་རེད། ད་ཁྱེད་རང་14་དང་8། ད་8་དེ་གས་སུ་བ། 8་དེ་གས་སུ་བ་ཁོ་ན་ཚོ། 14་དེ་གས་སུ་ཡོད་རེད། ད་རང་གི་8་ལྟོས་ཨ། རང་གི་8། ད་མིའི་བུ་མོ་དབུ་གུང་དེ་གས་ཙམ་ཞིག་སླེབས་ཡོང་མ། དེ་ནས་དེ་བུ་རུ་གོ་ཕྱིན་པས་ད། འོ་ཡ། ཁ་ཤས་ཡིན་ན་མོར་ཚོ་ཅིག་མགོ་ལེགས་སུ་ཐོན་དགོས་རེད། ད་དེའི་རིང་ཚད་ག་ཚོད་འདུག་ལྟ་གི། 9་ནས་10་བར། ད་ངས་ལབ་སོང་། 9་ནས་10། ད་མིའི་བུ་མོ་དེ་གས་ཁྱོད་རང་དེ་གས་སོ་སྤྲད་ཉན་པ་དེ། ཁ་རླུང་སྤྲད་ཉན་པའི་ཁ་རླུང་ལ། རེད་པ། ལུས་འབྲེལ་བྱེད་ཀྱི་ཕུར་རུ་སྐད་རྒྱུག་འདུག་ཨ། ཆུང་དྲག་ཐག་ཆོད་ཅོ། འོ་ཡ། ད་ང་ཚོ་གྲུབ་པ་བྱས་ན་ད་ང་ཚོ་ཡག་པོ་ཕར་ལ་དགོས་ན་ང་ཚོ་རིང་ཚད་ཡག་ཤོས་ནི་ལི་མི་17་རེད། ད་ལྟ་ཡིན་ན་ལག་རྩལ་ཤོར་རེད། ལག་རྩལ་གཉིས་ཡོད་རེད་ཨ། ཁོ་ན་ཚོ་རིང་ཚད་དང་སྦོམ་ཚད་བཏང་ཡག་ཡོད་མགྱོགས་ལ་ལག་རྩལ་གཉིས་ཡོད་རེད། གཅིག་ཡིན་ན་ཁབ་གཅིག་བརྒྱབ་རྗེས་ཁྱེད་རང་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡག་རེད། གཉིས་པ་དེ་ག་རེ་གཤག་བཅོས་བྱས། གཤག་བཅོས་ན་ཟུག་བཏང་མ་རེད། གོ་བྱུང་ཨ། སྐར་མ་15་གཡས་གཡོན་ཡང་ཆུ་ཚོད་1་མེད་འགྲོ། ད་བྱས་ནས་ཧུང་ཁོ་མགྱོགས་པོ་བྱས་ན་མིག་བཙུམ་མིག་ཟེར་བ་བཏང་དུས་ཙམ་པ་བཟོས་ཚར་གི་རེད། འོ་ཡ། དེ་ནི་ངའི་ཁྱད་པར་ག་རེ་ཟེར་ན་ཁབ་གཅིག་བརྒྱབ་བྱས་ཕོ་མཚན་དེ་བཟོ་ཡ་དེ། འོ་ཡ། སྒོར་མོ་དངུལ་དེ་ད་ག་ཚད་ལབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད། རྒྱ་ལོ་800། 800་ཨ། 800་ཨ། རྒྱ་ལོ་70་ཙམ་མེད་འགྲོ། རྒྱ་ལོ་70། རྒྱ་ལོ་70་སྒོར་མོ་ག་ཚད་རེད། རྒྱ་ལོ་70་ཡང་ན་80། འོ་དེ་གའི་ལྷག་ཙམ་རེད། ད་ཁབ་དེ་རྒྱབ་པ་ཡིན་ན་ལས་རྒྱུན་རིང་པོ་བསྡད་ཐུབ་མ། ད་ཟླ་བ་ལྔ་དྲུག་ཙམ་བསྡད་ཐུབ་མ་རེད། དེ་བསྡད་ཐུབ་མ། ད་འདི་ལ་ཡང་ཞིབ་ཆ་ཆེ་བ་མ་ག་རེ་ཡིན་ཟེར་ན་ང་ཚོ་བུ་མོ་ཟེར་དེ་གདོང་ཁ་འདྲ་མི་འདྲ་བྱས་ནས་ལས་ཟླ་བ་ཁ་ཤས་མ་བསྡད་ཐུབ་འདུག་ཨ། ད་དེ་ཁྱེད་རང་སོ་སོ་ལྟ་རེད། ཡིན་ནའི་ཁབ་རྒྱབ་པ་ཞོག་རེད། གཅེས་དངོས་ལྷན་པོ་ཟེར་ཞོག་རེད། ཅ་ལག་དེ་ཡོད་མ་རེད། གཟུགས་པོ་གནོད་པ་ཟེར་རྐང་བྱེད་བ་མ་ག་རེ་ཡིན་ཟེར་ན། དེ་འཛམ་བུ་གླིང་ནང་ལོགས་སྐྱེས་པའི་དབང་པོ་ཆེ་དང་སྦོམ་ལྟ་དུས་འོ་དེ་གས་བེད་སྤྱོད་གཏོང་དགོས་བ་རེད། དེ་ཡིན་ན་ཡང་ནང་ལོགས་ལུགས་ཁོ་གཉིས་འདྲ་ས། ཁྱེད་རང་སོ་སོའི་གཟུགས་པོའི་སྒང་གི་འདྲ་ཤི་པའོ་ཟེར་ཞོག་མ་རེད། ཤི་པའོ་དང་མཉམ་དུ་ཡ་སྦྱར། ད་དཔེར་ན་རང་གི་ཤ་དེ་མཉམ་དུ་ད་དེ་ནང་བླུགས་ཚར་བ། དེ་ནང་བླུགས་དུས་ཙམ་པ་ཁྱེད་རང་དང་ཤ་མཉམ་དུ་སྦྱར། མཉམ་དུས་ཙམ་པ་ཁྱད་པར་གང་བྱེད་མ། ཁོ་ལ་ཁྱོད་ཚོ་འདི་སྐྱེས་པའི་དབང་པོ་མཉམ་དུས་ཙམ་པ་ཁོ་ལེགས་ཚེ་ཅིག་འདྲ་འགུལ་སྐྱོད་བཏང་ཐུབ་འདུག་ཐན་ཤིང་སུ་ལོག་མ་རེད་ད། ཐན་ཤིང་སུ་ལོག་མ་རེད། ཡ་མ་བི་རྒྱ་ནེམ་ཐུབ་ཡ་ཞིག་འདུག་ཨ། དེ་ལས་གཅིག་པ་གཅིག་རྐྱང་རེད། སྤུ་སྤུ་དུས་ཙམ་པ་ལངས་ཐུབ་ཡ་ལངས་དུས་ཙམ་པ་མཁྲེགས་པོ་བྱས་མ་ལངས་གོ་ཉོབ་ཏོ་ཤོར་འདུག་ཨ། ཅ་ལག་དེ་བླུགས་སོང་ན་ཁྱེད་རང་མཉམ་དུ་དང་གཅིག་པ་གཅིག་རྐྱང་། ཁྱེད་རང་ཉོབ་ཏོ་ཡིན་དུས་ཁོ་རང་ཉོབ་ཏོ་རེད། ཁྱེད་རང་མཁྲེགས་པོ་ཡིན་དུས་ཁོ་རང་མཁྲེགས་པོ་ཆགས་འགྲོ་གི་རེད། གཟུགས་པོ་གནོད་པ་ཅི་ཡང་ཡོད་མ། ད་ཡིན་ན་འདི་བཟོས་ན་རྒྱུན་རིང་པོ་ཞེད་སྣང་བསྡད་ཐུབ་ད་ཁོ་ན་ཚོ་གོ་སོང་ཨ། ད་གལ་སྲིད་ཁྱེད་རང་ཁབ་རྒྱག་ནས་བྲོས་ནའི་འདྲ། ཁྱེད་རང་གཤག་བཅོས་བྱེད་ནས་བྲོས་ནའི་འདྲ། ངས་ཁྱད་པར་དེ་ལབ་ཞུས་ད་ཡང་སྐད་འཕྲིན་སྡོམ་བྱས། ཟེར། ང་གཤག་བཅོས་བྱེད་མེད། ང་ཁབ་རྒྱབ་ཡིན། གོང་ཆུང་ཆུང་དང་རྒྱུན་རིང་བསྡད་ཡ་རེད། ཡོད་མ་རེད་ད། ངས་ལབ་སོང་ང་། ཁབ་རྒྱབ་ན་རྒྱུན་རིང་པོ་ཞེ་ན་བསྡད་ཐུབ་མ། གོང་ཚད་ལས་ཨོ་ཙི། ངས་ལབ་སོང་ང་། ལོ་70་ལྷག་ཙམ་རེད། དེ་ནས་གཤག་བཅོས་བྱས་ན་རྒྱུན་རིང་པོ་བསྡད་ཐུབ་པ་མ་ཟད། གཟུགས་པོ་གནོད་པ་གང་ཅི་ཡོད་མ་རེད། གོ་སོང་ང་ཁོ་ན་ཚོ། ད་གལ་སྲིད་ཁྱེད་རང་ཁབ་རྒྱབ་སྙིང་བྲོད་ན་འདྲ། གཤག་བཅོས་བྱེད་སྙིང་བྲོད་ན་འདྲ། སྐྱེས་པའི་དབང་པོ་འདི་སྦོམ་རུ་ཆེ་རུ་རིང་རུ་བཏང་སྙིང་བྲོད་ན་ཆ་ཚང་ལོག་གི། ངའི་སྐད་འཕྲིན་འབྲེལ་བ་གནང་ཤོག་ཨ། ངའི་སྐད་འཕྲིན་ནང་ལོགས་ང་འབྲེལ་བ་གནང་ཤོག་ད་ཁྱོད་ཚོ་ཐད་ཀར་ངའི་སྐད་འཕྲིན་བདམས་བྱས་འབྲེལ་བ་གནང་ཤོག་ཨ། ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་ཆེ་རུ་དང་སྦོམ་བཏང་ཡ། འོ་ཡ། དོན་དག་གཤག་བཅོས་བྱས་སྐྱེས་པའི་དབང་པོ་ཆེ་རུ་དང་སྦོམ་བཏང་ཡ། དེ་གཉིས་ཀྱི་ཁྱད་པར་ངས་ལབ་ཞུས། ད་གལ་སྲིད་ཁྱེད་རང་བཟོ་སྙིང་བྲོད་ན་ངའི་སྐད་འཕྲིན་ཨང་གྲངས་དེ་ནས་མར་ཅིག་ཀློག་གི་ཡིན། ཁྱོད་ཚོ་ཐད་ཀར་ངའི་སྐད་འཕྲིན་འདི་བསྡོམས་བྱས་ང་འབྲེལ་བ་གནང་ཤོག་ཨ། ཁོ་ན་ཚོ་གོ་སོང་ང་། ཐད་ཀར་སྐད་འཕྲིན་འདི་བསྡོམས་བྱས་ཨ་ནི་ང་འབྲེལ་བ་གནང་ཤོག་ད། མ་གཞི་ཅོ་ཁ་ཤས་ཀྱིས་འདི་ག་རེ་ཟ། ཁྱེད་ཚང་ནང་ངས་འདྲི་འདྲི་པོ་བྱས་བྱས་སྐད་འཕྲིན་ཕར་མ་བསྡོམས་བྱས་ག་ས་ག་ང་འཚོལ་འདུག་ཨ། ཁྱེད་རང་ངའི་སྐད་འཕྲིན་བསྡོམས་བྱས་ང་འབྲེལ་བ་གནང་ཤོག་ད་གལ་སྲིད་ཁྱེད་རང་དངོས་གནས་སྐད་འཕྲིན་བསྡོམས་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་བསྡོམས་ཤོག་ཨ། མ་རེད། ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ཤོག་ད་ངའི་སྐད་འཕྲིན་ཨང་གྲངས་ག་ཚོད་ཡིན་ཟེར་ན། 133 9800944། ད་གིན་རིང་ང་ཚོ་དུས་ཚོད་ཐུང་དྲགས་ཡག་གི་སྐད་འཕྲིན་རེད་ད། དེ་ཡིན་ན་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡ། ཁབ་ཅིག་བརྒྱབ་བྱས་ཁྱེད་རང་སྦོམ་པོ་དང་ཆེར་བཏང་ཡ། དེ་ཡིན་ནའི་ནས་ངས་ལབ་སོང་ང་། དེ་ཡིན་ན་ལོ་70་80་ཙམ་འགོར་རེད། དེ་ནས་གོང་ཚད་འདི་གས་བྱས། ཨ་ནི་རྒྱུན་རིང་པོ་རྒྱབ་ཅིག་བསྡད་ཐུབ་མ་ད། ཟླ་བ་ལྔ་དྲུག་ཙམ་བསྡད་ཐུབ་མ་ད། གཤག་བཅོས་བྱས་ན་ཁྱེད་རང་ཐེངས་མ་གཅིག་བཟོས་ཚར་དུས་རྒྱུན་རིང་པོ་བསྡད་ཐུབ་པ། གཟུགས་པོ་གནོད་པ་མེད་པ། ན་ཟུག་མ་བཏང་བྱས། འོ་འདྲ་ཞིག་རེད། འཛམ་བུ་གླིང་ནང་སྐྱེས་པའི་དབང་པོ་འདི་བཟོ་དུས་ཙམ་པ་འདི་བཟོ་བ་རེད། ཁྱེད་རང་གལ་སྲིད་ཡིད་མ་ཆེས་ན་ཁྱེད་རང་抖音་ནང་ལྟོས་དང་། སྐྱེ་དངོས་ལྷན་པ་ཟེར། སྐྱེ་དངོས་ལྷན་པ། ད་རྒྱ་སྐད་ཐོག་ནས་བཤད་ན་生物ག་རེ་ག་རེ་ཕན་ཟེར་ཡོད་རེད། གོ་བྱུང་ང་། འོ་ཡ། སྐྱེ་དངོས་ལྷན་པ་ཟེར། འོ་ཡ། ད་ལབ་མ་ཡ་ཨ། བཟོ་ཡོད་ན་ཨིན་སྐད་འཕྲིན་བསྡོམས་བྱས་འབྲེལ་བ་གནང་ཤོག་ལྷག་པར་དུ་ཁབ་རྒྱབ་པ་དེ། ངས་ལབ་ས་ད་གོང་ཚད་ད་དེ་གས་ཡང་གཅིག་ལབ་མི་ཡོང་ཨ། གཞན་པའི་དེ་གས། འོ་ད་ལབ་གི་ཡིན། ང་དེ་དུས་ཚོད་འཕྲོ་བརླག་བཏང་མེད། སྐད་འཕྲིན་ཨང་གྲངས་13398099494། 13398099494། མགྱོགས་ན། སྐྱེས་པའི་དབང་པོ་བཟོ་ཡག་གི་དུས་ཚོད་བཟོ་ཡག་དང་སྐྱེས་པའི་དབང་པོ་རིང་བཏང་ཡག་དེ་གས་སྐད་འཕྲིན་འབྲེལ་བ་མ་ད། ཡིན་གཅིག་མིན་གཅིག་འོ་ཡ། ངས་ལབ་དུས་ཙམ་པ་ཕར་སྐད་འཕྲིན་ཕར་བསྡོམས། གོ་སོང་ང་། 13398099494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 ། འོ་དེ་ངའི་སྐད་འཕྲིན་ཨང་གྲངས་ཡིན། ཁྱོད་ཚོ་ཐད་ཀར་སྐད་འཕྲིན་འདི་བསྡོམས་བྱས་ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་རིང་དང་སྦོམ་དང་ཡ་ལ་འདི། དེ་ཡིན་ན་ཡང་དུས་ཚོད་རྒྱུན་རིང་པོ་བསྡད་མ་ཐུབ་པ། གོང་ཚད་ཡིན་ན་ངས་ལབ་ས་ལོ་70་ཙམ་80་ཙམ་འགོར་རེད། དུས་ཚོད་ཡིན་ན་ཟླ་བ་ལྔ་དྲུག་ཙམ་བསྡད་ཐུབ་མ། ཡིན་ནའི་ལས་སྐྱེ་དངོས་ལྷན་པ་ཟེར་ཡ་དེ་བླུགས་པ་ཆ་བཞག་བྱས་ན། གཤག་བཅོས་བྱས་བྱས་སྐྱེ་དངོས་ལྷན་པ་བླུགས་ན་ཁྱེད་རང་རྒྱུན་རིང་པོ་ཞེ་ན་བསྡད་ཐུབ་རེད། གོ་སོང་ང་། ད་མགྱོགས་ན་འདི་གཉིས་གཉིས་སྐད་འཕྲིན་གཉིས་འཕྲོད་ན་ཨིན་སྐད་འཕྲིན་ཨང་གྲངས་13398099494། འབྲེལ་བ་གནང་རོགས། གལ་སྲིད་ཁྱེད་རང་སྐད་འཕྲིན་བསྡོམས་མ་ཤེས་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་བསྐུར་ཤོག་ཨ། སྐད་འཕྲིན་ཨང་གྲངས་13398099494། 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 འོ་ཡ། སྐད་འཕྲིན་བསྡོམས་མ་ཤེས་པ་ཡིན་ན་ཁྱེད་རང་སོ་སོའི་སྐད་འཕྲིན་ཨང་གྲངས་ང་私信བསྐུར་ཤོག་ཨ། ལྐོག་ཡིག་བསྐུར་ཤོག་ཨ། ཁོ་ན་ཚོ་བཟོ་སྙིང་བྲོད་མགྱོགས་དེ་གས། ངས་ལབ་ད་དེ་གཉིས་གཉིས་ཀྱི་ཁྱད་པར་ལབ་ས། ཡག་ཤོས་བྱས་ན་སྐྱེ་དངོས་ལྷན་པ་ཟེར་ཡ་དེ་བླུགས། གཟུགས་པོ་གནོད་པ་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་སྐྱེས་པའི་དབང་པོ་དེ་བཟོ་དུས་ཙམ་པ་འོ་དེ་བླུགས་ཡོད་རེད། ཡིད་མ་ཆེས་ན་ཁྱེད་རང་ས་ཆ་ག་ས་ག་ལ་དྲིས་གནང་དང་། འདི་མ་ཞོག་མ་རེད། འདི་མ་ཞོག་མ་རེད། བཟོ་ནས་ལས་འདི་མ་ཞོག་མ་རེད། འདི་མིན་པ་ཁབ་རྒྱབ་པ་དེ་ཡིན་མི་ཆ་ཆ་རྒྱུན་རིང་པོ་བསྡད་ཐུབ་མ་རེད། ངས་ལབ་སོང་ང་། རྒྱུན་རིང་པོ་ཞིག་བཟོ་སྙིང་བྲོད་ན་སྐད་འཕྲིན་འདི་བསྡོམས་ཨ། འོ་ཡ། གསར་པ་ལེན་མགྱོགས་ཁམས་བཟང་ཨ། ཁོ་ན་ཚོ་གསར་པ་ལེན་མགྱོགས་ཁམས་བཟང་། གསར་པ་ལེན་མགྱོགས་ཁམས་བཟང་ཨ། གསར་པ་ལེན་མགྱོགས་ཁམས་བཟང་། 欢迎大家来到直播间啊。གསར་པ་ལེན་མགྱོགས་ཁམས་བཟང་། ད་ང་ཚོ་མུ་མཐུད་ནས་འདི་ནས་མར་ཅིག་བཤད་ཡ་ཡིན། ཨ་ནི་ང་ཚོ་直播间ནང་ལོགས་ཅི་ཆོག་ཁྱོད་ཚོ། འོ་ཡ། རྒྱབ་སྐྱོར་དང་དགའ་པོ་བྱེད་མཁན་ཡོད་ན། འོ་ཡ། ང་ལ་འདི་ག་ས་点赞དང་关注མང་ཞིག་གནང་རོགས་བྱེད་ཨ། ཁོ་ན་ཚོ། གསར་པ་ལེན་མགྱོགས་ཁམས་བཟང་། དེ་关注ཞིག་འདུག་ག་འདི་མང་ཙམ་ཞིག་མནན་རོགས་བྱེད་ཨ། ང་ཚོ་ཧའོ་འདི་གསར་པ་རེད་པ། ཨ་ནི་ང་ཚོ་འོ་ཡ་ཁྱོད་ཚོས་མཇུག་མ་འདྲེ་ག་རེ་直播འདྲེ་ལྟ་སྙིང་བྲོད་ན་ལས་ཐད་ཀར་ཡར་འཛུལ་ཆོག་རེད། ཨ་ནི་ཁྱོད་ཚོས་ང་关注མང་ཞིག་གནང་རོགས། གསར་པ་ལེན་མགྱོགས་ཁམས་བཟང་། ཁམས་བཟང་། ཁམས་བཟང་། ད་ང་ཚོ་འདི་ནས་མར་ང་ཚོ་འཁྲིག་པ་ཅན་ནང་ལོགས་ང་ཚོ་གཙོ་བོ་དེ་ག་རེ་ལབ་ཡ་རེད་ཟེར་ན། ང་ཚོ་ལུས་འབྲེལ་སྐོར་བཤད་ཡ་རེད་པ། ང་ཚོ་ལུས་འབྲེལ་ཟེར་དུས་ཙམ་པ་ཨ་ནི་འདྲ་མིན་སྣ་ཚོགས་ཡོད་རེད། ད་ང་ཚོ་ལས་སླ་པོ་ཅིག་མར་འདི་ནས་མར་འགོ་བཙུགས་ད། ད་ང་ཚོ་འཁྲིག་པ་ཅན་ནང་བཅུག་ཡ་ཁྱོད་ཚོ་མདང་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་ཁོ་ན་ཚོ། མདང་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་ངས། ད་གལ་སྲིད་ཁྱེད་རང་མདང་དགོང་དགོང་དག་ལུས་འབྲེལ་བྱས་ཡོད་ཆ་བཞག་བྱས་ན། ཁྱེད་རང་མདང་དགོང་དགོང་དག་འོ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་ངས་བེང་ལོང་ཤོག་ནང་ཅིག་བྲིས་རོགས། ད་གལ་སྲིད་ཁྱེད་རང་མདང་དགོང་དགོང་དག་ཐེངས་མ་གཅིག་བྱས་ན་ཨང་ཀི་གཅིག། ཐེངས་མ་གཉིས་ཡིན་ན་ཨང་ཀི་གཉིས། ཐེངས་མ་གསུམ་ཡིན་ན་ཨང་ཀི་གསུམ། ད་ཁ་ཤས་དེ་ལས་མང་ཙམ་འགྲོ་ཡོད་པ་དགའ་རོགས་དང་། གཞི་ནས་དགའ་རོགས་འབྲི་མཁན་དེ་གས་དགོང་དག་གཅིག་ནང་ཧོར་ཐེངས་མ་དྲུག་10་ཙམ་འདྲ་བྱེད་མཁན་ཡོད་རེད། ད་ཁ་ཤས་ནི་རྦད་དེ་ག་རེ། ལུས་འབྲེལ་དཔེ་གཟའ་འཁོར་གཅིག་ནང་ཐེངས་མ་གཅིག། ཡང་ན་གཟའ་འཁོར་གཉིས་ནང་ཐེངས་མ་གཅིག། ཡང་ན་ཟླ་བ་གཅིག་ནང་ཐེངས་མ་གཅིག་ཙམ་འདྲ་བྱེད་ཀྱི་འདུག་ཨ། ད་གལ་སྲིད་ཁྱེད་རང་མདང་དགོང་དག་ལུས་འབྲེལ་བྱས་ན། ཨོ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་ངས་བེང་ལོང་ཤོག་ནང་ཅིག་བྲིས་ཤོག་ཨ། ཨོ་ཁྱོད་ཚོས་མར་བྲིས་ཤོག་ངས་འདི་ནས་མར་ལྟ་ཡོང་གོ་ཨ། ཁྱོད་ཚོས་མར་བྲིས་ན་ཨ། ཁྱོད་ཚོས་མར་བྲིས་ན་ཤི། ངས་འདི་ནས་མར་ལྟ་ཡོང་གོ་ཁོ་ན་ཚོ། གསར་པ་ཉོ་ཁམས་བཟང་ཨ། ལུས་འབྲེལ་མདང་དགོང་དག་བྱས་པས་བྱས་ཡོད་ན་ཐེངས་མ་ག་ཚད་བྱས་པ། འོ་དེ་ངས་བེང་ལོང་ཤོག་ནང་མར་ཅིག་བྲིས་རོགས། མདང་དགོང་དག་ལུས་འབྲེལ་བྱས་ཡོད་ན། འོ་ཡ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་དེ་མར་བྲིས་ཤོག་ཨ། ཐེངས་མ་གཅིག་ཨེ། ཐེངས་མ་ལྔ་ཟེར་མཁན་འདྲ། ལྔ་ཟེར་མང་དྲགས་པས་རྒན་ལགས། ཅོ་ཅོ། འོ་ཡ་ངའི་སྒོ་ཁ་གཅིག་འདུག་ཀུ་ཅི་ད། མང་དྲགས་ན་ཏག་ཏག་བསྡད་མ་ད། མང་དྲགས་ཤག་ཨ། ཐེངས་མ་ལྔ་ཟེར་མཁན་འདྲ། ཨ་ནི་གཞན་པའི་དེ་གས། གཞན་པའི་དེ་གས་ལུས་འབྲེལ་བྱས་པས། ལུས་འབྲེལ་བྱས་པས། ལུས་འབྲེལ་བྱས་པས་མར་ལབ་ཤོག་ཨ། ཐེངས་མ་10་ཟེར་འདྲ། ཐེངས་མ་100་ཟེར་མཁན་འདྲ། ཅོ་ཅོ། བསམ་བློ་ཡག་པོ་བཏང་ཞིག་སྐད་བཤད་ཤོག་ཨ། ཐེངས་མ་100་རང་བྱས་ཐུབ་འདུག་ཨ། ཐེངས་མ་100་ལ་གཡུག་ས། ཐེངས་མ་གཅིག་སྐར་མ་10་དང་སྐར་མ་100་སླེབས་ཐུབ་འདུག་སྐར་མ་100་དང་མཉམ་དུ་གཡུག་ཤོག་ར། ཁ་ཤས་ལུས་འབྲེལ་ཐེངས་མ་གཅིག་ལ་སྐར་མ་10་དང་སླེབས་ཐུབ་ཡོད་མ་རེད། འོ་འདྲས་སྐྱོན་མང་པོ་ཞིག་གནང་ཡོད་པ། ད་དུང་ཨུ་ཚུགས་རྒྱག་གི་རེད། རྒྱག་པ་ཅིག་རེད། ཅོ་ར་སྙིང་རྗེ་ར། བྱི་ཕོ་བྱེད་དུས་ཙམ་པ་ཡང་སོ་སོའི་འདི་ངོམ་པ་ཅིག་རེད་བ། མེ་ནེ་ལས་ཡོད་ཟེར་མཁན་རེད། ལབ་ཤོག་ཨ། ཐེངས་མ་ག་ཚད་བྱས་པ། འོ་དེ་ངས་བེང་ལོང་ཤོག་ནང་མར་ཅིག་བྲིས་གནང་དང་། མར་བྲིས་ཤོག་ཨ། མར་བྲིས་ཤོག་ད་ངས་འདི་ནས་མར་འགྲེལ་བཤད་རྒྱག་འོང་བ་ཁོ་ན་ཚོ། ད་ལུས་འབྲེལ་ཟེར་ཡ་དེ་ཡོད་མ་རེད་ན། ཏག་ཏག་རེ་བྱེད་ནས་ལས་གཟུགས་པོ་གནོད་དགོས་པ། མ་བྱེད་ནས་གཟུགས་པོ་གནོད་ཡོད་རེད། ག་འདྲས་བྱེད་ན་ཡག་ཤོས་རེད། ད་ང་ཚོ་ལོ་བལྟས་བྱས་ལུས་འབྲེལ་གྱི་ཐེངས་གྲངས་ཤིག་ལྟ་ཡོད་རེད། ངས་དེ་རིང་ནག་པང་ཞིག་འཁྱེར་བྱས་ཁྱོད་ཚོ་ལབ་ཡོང་གོ་ཨ། ད་ང་ཚོ་འཁྲིག་པ་ཅན་ནང་ཁྱོད་ཚོས་སོ་སོ་ལོ་ག་ཚད་ཡིན་པ། འོ་དེ་ངས་བེང་ལོང་ཤོག་ནང་ཅིག་བྲིས་གནང་དང་། ཁྱོད་ཚོ་སོ་སོ་ལོ་གྲངས་དེ། ད་དཔེར་ན་ང་ཡིན་ན་ལོ་24་པ། ཅོ་ཅོ་ཁྱེད་རང་ལོ་ག་ཚད་ཡིན་པ། འོ་དེ་ངས་བེང་ལོང་ཤོག་ནང་ཅིག་བྲིས་གནང་དང་། ལོ་ག་ཚད་ཡིན་པ་དེ་ངས་བེང་ལོང་ཤོག་ནང་ཅིག་བྲིས་ཤོག་ལོ་21 23་ཟེར་མཁན་འདྲ་མར་ལབ་ཤོག་ཨ། ལོ་ག་ཚད་ཡིན་པ། ལོ་30་ཡིན་ན་ཨང་ཀི་30། ལོ་50་ཡིན་ན་ཨང་ཀི་50། སོ་སོའི་ལོ་ཧ་གོ་དགོས་པ། སོ་སོའི་ལོ་ཡག་པོ་མ་ཤེས་ན་ཐེར་འདོན་ན་ཡག་པོ་ལྟོས་གནང་དང་། སོ་སོའི་ལོ་ག་ཚད་ཡིན་པ། ངས་ད་ལྟ་ལོ་ལ་བལྟས་བྱས་ཁྱེད་རང་ལུས་འབྲེལ་ཐེངས་མ་ག་ཚད་བྱས་མེད་བྱས་ཐུབ་མེད་དེ་འགྲེལ་བཤད་ཞིག་རྒྱབ་ཡོང་གོ་ཨ། གོ་བྱུང་ཨ། འོ་ཡ། ད་ང་ཚོ་ལོ་གྲངས་ད་འདྲ་མིན་སྣ་ཚོགས་ཡོད་རེད་པ། འོ་དཔེར་ན་ཁྱེད་རང་ལོ་20 30 40 50་ཟེར་ཡ་དེ་གའི་ལོ་ཡིན་ན་ལུས་འབྲེལ་བྱས་ཐུབ་རེད། ད་60 70 80 90 100་ཐམ་པ་ཟེར་མཁན་འདྲ་ད་ལུས་འབྲེལ་ད་གཡུག་ཤོར་བ། ལུས་འབྲེལ་བྱེད་ད་ཅོ་རང་ལུས་འབྲེལ་བྱེད་བྱེད་འདྲ་སངས་རྒྱས་ཡོང་ད་སོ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 ་སྐྱེ་ཡོད་ཡ་འདྲ། འོ་ཡ་ད་དང་པོ་དེ་ག་རེ་ལབ་ཡ་ཡིན་ཟེར་ན་ང་ཚོ་དེ། ལག་པའི་ནང་གི་རི་མོ་དེ་ག་ལོ་20་ནས་29། ང་ཚོ་ལོ་20་ནས་29། ད་ལོ་20 21 22 23 24 25 26 27 28 29། ང་ཚོའི་འཁྲིག་པ་ཅན་ནང་ཕྱི་རོལ་ཁྱོད་ཚོ་སོ་སོ། ད་ལྟ་ལོ་ག་ཚད་ཟིན་པ་འོ་དེ་ངས་བེང་ལོང་ཤོག་ནང་ཅིག་བྲིས་གནང་དང་། ཁྱོད་ཚོ་སོ་སོ་འོ་ད་གལ་སྲིད་ད་ཨེ་འདྲ་ཡིན་ན། གལ་སྲིད་ཁྱེད་རང་ལོ་ལས་གཅིག་པ་ལོ་20་ནས་29་བར་དེ་བར་དུ་ཡིན་པ་ཆ་བཞག་ཟིན་ན་ཨང་ཀི་666་ཞིག་ནེམ་གནང་དང་། ཁྱོད་ཚོ་ལོ་20 21 22 23 24 25 26 27 28 29་བར་དུ་ཡིན་པ་ཆ་བཞག་ཟིན་ན་འོ་ཡ་ཨང་ཀི་666་ནེམ་ཤོག་ཨང་ཀི་666། ཨང་ཀི་666་ནེམ་ཤོག་ཨ། ཨང་ཀི་666་ནེམ་ཤོག་ཨ། ཁོ་ན་ཚོ་ཨང་ཀི་666། ངས་ཁྱོད་ཚོ་དེ་མ་བྱས་ཤེས་ཡོང་། ཁྱོད་ཚོ་སོ་སོའི་ལོ་ག་ཚད། སོ་སོའི་ལོ་དངོས་གནས་ངའི་ལག་པའི་སྒང་ལོ་20་ནས་29་ཡིན་ན། ད་ཁྱོད་ཚོ་སོ་སོ་ཨང་ཀི་666་ནེམ་ཤོག་ཨ། འོ་ཡ། ཨང་ཀི་666་མ་ནེམ་ན་ཨ། ད་ང་ཚོ་ལོ་20་ནས་29་ཟེར་དུས་ཙམ་པ་ཁོ་ག་རེ། ལོ་ཆུང་ཆུང་ལ་ལོ་གཞོན་ནུ་འདྲ། ལུས་འབྲེལ་ཟེར་དུས་ཙམ་པ་མི་ལོ་30 40་ལས་མང་ཡོད་རེད། རེད་པ། ཁོ་ཚོ། ཨ་ནི་དེ་ཡིན་པ་ཆ་བཞག་ཟིན་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་ཡོད་རེད་ཟེར་ན་ངས་ནག་པང་སྒང་མར་ཅིག་བྲིས་ཡོང་བ་ཁྱོད་ཚོས་ལམ་སང་ཧ་གོ་རེད། འོ་ཡ། ད་ངས་དེ་རྒྱ་ཡིག་ཡིན་ནའི་འདྲ་ཨང་ཀི་ཡིན་ནའི་བྲིས་ཞུ་ད། ཉི་མ་10འི་ནང་ལོགས་ལ་ཐེངས་མ་བརྒྱད། གོ་བྱུང་ང་། ཉི་མ་10ནང་ལོགས་ལ་ཐེངས་མ་བརྒྱད་བྱས་ཨ་ད། གོ་ད་གཅིག་ནང་ཐེངས་མ་བརྒྱད་མ་རེད་ད་ཁོ་ན་ཚོ། ཉི་མ་10ནང་ལོགས་ཐེངས་མ་བརྒྱད། ད་དེའི་ལོ་གྲངས་དེ་ཁྱེད་རང་སོ་སོའི་ལོ་20ནས་29བར། ད་ཉི་མ་10འི་ནང་ལོགས་ཐེངས་མ་བརྒྱད་ཞིག་ད། དེ་ཡིན་ན་གཟུགས་པོ་མ་གནོད་ཡ་ཅིག་འོ་ཡ། སོ་སོ་མཚམས་ཤོས་ཀྱི་ལུས་འབྲེལ་གྱི་ཐེངས་གྲངས་ཤིག་རེད་ཨ། གོ་སོང་ང་ཁོང་ཚོ། དེ་ཡིན་ན་ཁྱོད་ཚོ་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་རེད། འོ་ཡ། ད་ལོ་20ལབ་ཚར་སོང་ང་། ད་ལོ་30ནས་39བར་ཡོང་རྒྱུ་ཡོད་པས་ཁོ་ན་ཚོ། ལོ་30ནས་39བར་དུ་ཡོང་རྒྱུ་ཡོད་པས། ཡོད་ན་ཨང་ཀི་666སྣེམ་གནང་དང་། ལོ་30ནས་39། ལོ་30ནས་39བར་དུ་ཡོང་རྒྱུ་ཡོད་པས་ཁོ་ན་ཚོ། ལོ་30ནས་39བར་ཡོང་རྒྱུ་ཡོད་པས་ཁོ་ན་ཚོ། ལོ་30ནས་39བར་ཡོང་རྒྱུ་ཡོད་ན་འོ་ཡ། ཨང་ཀི་འདི་ཞིག་སྣེམ་ཤོག་ཨ། ཨང་ཀི་666། ལོ་30། 31། 32། 33། འོ་ཡ། 34། འོ་ཡ། དེ་ནས་35། 36། 37། 38། 39ཟེར་མཁན་ཅིག་ཡོད་པས་ཁོ་ན་ཚོ། ལོ་30ནས་39བར་ཡོང་རྒྱུ་ཡོད་པས། ལོ་30ནས་39བར་ཡོད་ན་ཨང་ཀི་666སྣེམ་ན་ཨ། ཨང་ཀི་666། ལོ་30ནས་39བར། ལོ་31། 32། 33། 34། 35། 36། 37། 38། 39བར་ཡོད་ན་ཨང་ཀི་666སྣེམ་ན་ཨ། ད་ང་ཚོ་ལོ་ཡིན་པ་ཆ་བཞག་ཟིན་ན་ཡང་ང་ཚོ་ལོ་20ནང་བཞིན་གྱི་ཁྱེད་རང་མང་པོ་འདྲ་བྱ་འོ་མ་ད། གོ་སོང་ང་། མང་པོ་འདྲ་བྱ་འོ་མ། དེ་ཡིན་ན་ལས་ཉུང་ཉུང་ལས་བྱ་འོ་མ། དེ་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་ལ་ཡང་ངས་ཁྱོད་ཚོ་མ་བསྟན་གོ་ཨ། འོ་ཡ། ལོ་30ནས་39བར་ལེན་ཤུལ་གྱི་ལུས་འབྲེལ་ཐེངས་གྲངས་འདི་ང་ཚོ་ཉི་མ་20ནང་ལོགས་ལ་ཐེངས་མ་བདུན། ཉི་མ་20ནང་ལོགས་ལ་ཐེངས་མ་བདུན་ད། ཁོ་ན་ཚོ་དགོང་དག་གཅིག་ནང་ཐེངས་མ་བདུན་དང་ཉི་མ་གཉིས་ནང་ལོགས་ཁོར་ཐེངས་མ་བདུན་མ་ད། ཉི་མ་20ནང་ལོགས་ཐེངས་མ་བདུན། ཉི་མ་20ནང་ལོགས་ཐེངས་མ་བདུན། དེ་ཡིན་ན་ཁྱོད་ཚོ་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་འདི་རེད་ཨ། ལུས་འབྲེལ་གྱི་ཐེངས་གྲངས་གོ་སོང་ང་། ད་ང་ཚོ་ལོ་20། ལོ་30ཆ་ཚང་བཤད་ཚར་སོང་ང་། ད་ང་ཚོ་ཡར་ལོ་ག་ཚོད་སླེབས་སོང་། ལོ་40འི་སྒང་སླེབས་སོང་ང་། ད་གཤམ་ལ་ང་ཚོ་གྲུབ་པ་བྱས་ན་ལོ་40། 41། 42། 43། 44། 45། 46། 47། 78། 49བར་དུ་གི་ཆུ་ཆོག་ཡོད་པ་ཆ་བཞག་ཟིན་ན་གཅིག་པ་གཅིག་རྐྱང་ཨང་ཀི་666སྣེམ་ན་ཨ། ལོ་40། 41། 42། 43། 44། 45། 46། 47། 48། 49བར་གྱི་ཆུ་ཆོག་ཡོད་ན་ཆ་ཚང་ལོག་ག་ཨང་ཀི་666སྣེམ་ཤོག་ཨང་ཀི་666། འོ་ནི་མ་ཕིང་ལོན་ཤུ་ནང་ལོགས་ལ་མ་སྣེམ་ཤོག་ཨ། ངས་ཁྱོད་ཚོ་ལོ་40ནས་49བར་ལུས་འབྲེལ་ཐེངས་མ་ག་ཚད་ཆགས་ཡོད་མེད་དེ་མ་ཅིག་འགྲེལ་བཤད་རྒྱབ་ཉན་དང་། ཁ་ཤས་ཡིན་ན་དངོས་གནས་སུ་དང་དགོང་དག་ཅིག་ནང་ཁོ་མང་དྲགས་འདུག་ལྷག་པར་དུ་ལོ་40 50ཙམ་སླེབས་ཟེར་དུས་མང་པོ་བྱས་ཡོད་མ་ད། ཨ་འདྲ་ཟེར་ན་ཁྱེད་རང་མདུན་ཐོག་ཚ་ནད་ཕོག་རེད་ཨ། ང་ཚོ་མཚམས་མཚམས་ལོ་ཡར་སླེབས་དུས་ཙམ་པ་ཆབ་ཏོག་ཁྲིད་དེ་མེད་ན་པའི་དགོང་དག་གང་གཅིན་པ་བཏང་སྙིང་བྲོད། གཅིན་པ་མང་པོ་མེད་ན་ལས་གཅིན་པ་བཏང་སྙིང་བྲོད་འདྲ་ཆགས་འདུག་དེ་ཡིན་ན་མདུན་ཐོག་ཚ་ནད་དེ་ཕོག་རེད། ད་ལོ་40ནས་49བར་ཡོད་ན་ཆ་ཚང་ཨང་ཀི་666། ད་ང་ཁྱོད་ཚོ་ཉི་མ་གཅིག་ནང་ཐེངས་མ་ག་ཚད་བྱས་ཡོད་མེད། ཉི་མ་བདུན་ནང་ལོགས་ག་ཚད་བྱས་མེད་འདི་ལབ་ཀྱི་ད། ད་དེ་ཡིན་ན་ང་ཚོ་ཟླ་བ་གཅིག་ནང་ལོགས་ལ་ཐེངས་མ་ག་ཚད་བྱས་ཡོད་འདི་ལབ་ཀྱི་ད། འོ་ཡ། ད་ལོ་40ནས་49བར་གྱི་ཆུ་ཆོག་ཡིན་ཆ་བཞག་ཟིན་ན། འོ་ཡ། ལུས་འབྲེལ་གྱི་ཐེངས་གྲངས་འདི་ང་ཚོ་ཉི་མ་30འི་ནང་ལོགས་ཐེངས་མ་དྲུག་ཉི་མ་30ནང་ལོགས་ཐེངས་མ་དྲུག་གོ་བྱུང་ཨ་ཁོ་ན་ཚོ། ལོ་40། 41། 42། 43། 44། 45། 46། 47། 48། 49བར་གྱི་ཆུ་ཆོག་ཡིན་ན་ཉི་མ་30འི་ནང་ལོགས་ལ་ཐེངས་མ་དྲུག་གོ་བྱུང་ཨ། ཟླ་བ་གཅིག་ནང་ལོགས་ལ་ཐེངས་མ་དྲུག་ད། ཟླ་བ་གཅིག་ནང་ལོགས་ཐེངས་མ་དྲུག་འདི་ཡིན་ན་ཁྱོད་ཚོའི་མཚམས་ཤོས་ཀྱི་ལུས་འབྲེལ་ཐེངས་གྲངས་ད། མང་པོ་མ་བྱེད་ཨ། མང་པོ་མ་བྱེད་ཨ། མང་པོ་བྱེད་ན་ཨ་ནི་དངོས་གནས་ང་འཚོལ་ག་ཡོང་ད། ཁྱོད་ཚོས་ཧ་གོ་དོ། ཡོད་པས་ཁོང་ཚོ། དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཞུ་ཡོད་ཨ། དེ་ཡིན་ན་མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཞུ་ཡོད། འོ་ཡ། ཐབས་ཤེས་འདི་བཤད་སྙིང་བྲོད་མགྱོགས། འོ་ཡ། དེ་ནས་ཐབས་ཤེས་འདི་བཤད་སྙིང་བྲོད་མགྱོགས་བྱས། དོན་དག་དུས་ཚོད་སྐར་མ་15འགོར་སྙིང་བྲོད་ན་ཨང་ཀི་666སྣེམ་ཤོག་ཨ། འོ་ཡ་དེ། དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་གཅིག་བྱས། དོན་དག་དུས་ཚོད་རིང་བཏང་ཡག་གཅིག་བྱས། འོ་ཡ་དེ་གཉིས་གཉིས་ཀ་ལོ། འོ་ཡ་འགོར་སྙིང་བྲོད་ན་ཨང་ཀི་666མ་སྣེམ་ཤོག་ཨ། དེ་གཉིས་གཉིས་ཀ་འགོར་སྙིང་བྲོད་ན་ཨང་ཀི་666སྣེམ་ཤོག་ཨ། དུས་ཚོད་རིང་བཏང་ཡག་དུས་ཚོད་རིང་བཏང་གི་དེ་རིང་དགོང་དག་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་གཅིག་བྱས། དེ་ནས་སྐར་མ་15 སྐར་མ་20འགོར་སྙིང་བྲོད་མགྱོགས། དེ་གཉིས་གཉིས་ཀ་འགོར་སྙིང་བྲོད་ན་ཨང་ཀི་666སྣེམ་ཤོག་ཨང་ཀི་666། འོ་ཡ་ང་ཚོ་མི་15ས་ཨང་ཀི་666སྣེམ་ཚར་ན་ཨ་ནི་ང་ཚོ་མུ་མཐུད་ནས་མར་ལབ་ཀྱི་ད། སྣེམ་ཤོག་ཨ། སྣེམ་ཤོག་ཨང་ཀི་666། དུས་ཚོད་རིང་བཏང་གི་ཐབས་ཤེས་ལས་བཤད་སྙིང་བྲོད། དུས་ཚོད་ལས་རིང་བཏང་སྙིང་བྲོད་ན་ཨང་ཀི་666སྣེམ་ཤོག་ཨ། ཐབས་ཤེས་ནི་ངས་དྲི་བ་བྱས་ན་མར་ལབ་འོང་གོ། སྔོན་ལ་ཨང་ཀི་666སྣེམ་མཁན་མི་ག་ཚོད་འདུག་ལྟ་གི་ད། མི་གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་མ་ཤོར་མ་རེད། དྲུག་བྱས། བདུན་བྱས། བརྒྱད་བྱས། སྣེམ་ཤོག་ཨ། འོ་ཡ། དུས་ཚོད་རིང་བཏང་ཐབས་ཤེས་ལས་ཤེས་ཉིད་གྲོན་མགྱོགས་མི་དྲུག་བྱས། བརྒྱད་དགུ་བྱས་དོན་དོ་ཡོད་པས། དགུ་བྱས་དོན་དོ་ཡོད་པས། དོན་དོ་ཡོད་པས། དུས་ཚོད་རྒྱུན་ལྡན་གྱི་དུས་ཚོད་ཡིན་ན་སྐར་མ་20ཡིན་ན་ཡག་ཤོས་རེད། སྐར་མ་15ནས་20ཡིན་ན་ཡག་ཤོས་རེད་ཨ། འོ་ཡ་ད་ང་ཚོ་མི་15ལྷག་ཙམ་གྱིས་ཨ་འདྲ་ག་རེ་དུས་ཚོད་རིང་བཏང་ཐབས་ཤེས་ལས་ཤེས་ཉིད་དྲུག་འདུག་ཨ། འདྲ་ཡིན་ན་ཁོ་ན་ཚོ་ཐབས་ཤེས་དེ་ཡིན་ན་ངས་བྲིས་པོ་ཅན་ནང་མར་ལབ་ཡོང་གོ། གོ་བྱུང་ང་། ཐབས་ཤེས་དེ་ཡིན་ན་ངས་བྲིས་པོ་ཅན་ནང་མར་ལབ་ཡོང་གོ། ཡིན་ནའི་ལས་ཁྱེད་རང་ཐབས་ཤེས་ལས་ཤེས་ཉིད་དྲུག་སྐར་མ་15ལྷག་པར་དུ་སྐར་མ་15དགུ་ཉིད་དྲུག་ན། ངས་ནམ་མོ་སྐད་འཕྲིན་སྡོམ་བྱས་ང་གྲོགས་གནང་ཤོག་ཨ། ཐབས་ཤེས་དེ་ཡིན་ན་ངས་ད་ལྟ་རི་མོ་བྲིས་ཁྱོད་ཚོ་ལབ་ཡོང་གོ་ཨ། འོ་ཡ་འདི་ཁྱོད་ཚོའི་སྐྱེས་པའི་དབང་པོ་རེད་པ། ངས་མར་བྲིས་ཡོང་གོ། ངས་ནམ་མོ་ཁྱོད་ཚོ་དུས་ཚོད་རིང་བཏང་ཉིད་གྲོན་མགྱོགས་ཐབས་ཤེས་ལས་ཤེས་ཉིད་དྲུག་ན་ཐབས་ཤེས་དེ་ངས་བྲིས་པོ་ཅན་ནང་ལབ་འོང་། ངས་ནམ་མོ་ཁྱོད་ཚོ་དུས་ཚོད་རིང་བཏང་ཉིད་གྲོན་མགྱོགས་ཅི་ཆོག་མི་15ངས་ནམ་མོ་ངའི་སྐད་འཕྲིན་ཡར་སྡོམ་ཚར་བྱས་ཨ། མི་15ས་དུས་ཚོད་རིང་བཏང་ཉིད་དྲུག་གིས་ཟིག་འདུག་ཨ། ཨ་ནི་ང་ཚོ་ངས་ནམ་མོ་མི་15དེ་ངས་ལ་སྐད་འཕྲིན་ཡར་སྡོམ་ཚར་བྱས་ཨ། ཨ་ནི་ང་ཚོ་འོ་ཡ་སྐད་འཕྲིན་སྡོམ་ཚར་ན་ཨ་ནི་ང་ཚོ་མུ་མཐུད་ནས་ང་ཚོ་ག་རེ་དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་དེ་བྲིས་པོ་ཅན་ནང་ལབ་མཁན་ཡིན། ཁྱོད་ཚོ་སྐད་འཕྲིན་སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། ཨ་ནི་ང་ཚོ་མི་15ཁེངས་ཚར་ན་ཨ་ནི་ང་ཚོ་མུ་མཐུད་ནས་མར་ལབ་འོང་ད། ཁྱོད་ཚོ་ཟུར་ཉིད་དྲུག་གིས་ཨང་ཀི་666མནན་ར། ཡ་ད་སྐད་འཕྲིན་ཨང་གྲངས་མར་ལབ་འོང་ད། ཁྱོད་ཚོ་ཡར་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས། 13398098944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 ། མི་གཅིག་གིས་སྡོམ་ཚར་སོང་ཨ། ད་དུང་མི་14། དུས་ཚོད་ཐུང་ཐུང་དུས་ཚོད་རིང་བཏང་མཁན་གྱི་མི་14ད་དུང་སྡོམ་ཚར་མ་སོང་ཨ། 13398098944། ང་ཚོ་ལྷག་པར་དུ་འོ་ཡ་དུས་ཚོད་འདི། འགོ་བཙུགས་ནས་མཇུག་སྒྲིལ་བར་དུ་འོ་ཡ་སྐར་མ། འོ་ཡ་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་5མ་ཞིག་བསྡད་མ་ཐུབ་མཁན་དང་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10མ་ཞིག་བསྡད་མ་ཐུབ་དེ་གས་མགྱོགས་མགྱོགས་ངའི་སྐད་འཕྲིན་ཡར་སྡོམ་དང་། ང་ཚོས་འོ་ཡ་དུས་ཚོད་སྐར་མ་15ཡང་ན་སྐར་མ་20བཟོ་རོགས་བྱའོ་ཨ། གོ་བྱུང་ང་། ཁྱེད་རང་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་5མ་ཞིག་མེད་མགྱོགས། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10མ་ཞིག་མེད་མགྱོགས། སྐར་མ་15་20དགུ་གཉིས་གྲོལ་ན་ཐད་ཀར་སྐད་འཕྲིན་ཨང་གྲངས་འདི་ཡར་སྡོམ་ན་ཨ། སྐད་འཕྲིན་སྡོམ་མ་ཤེས་སྒང་ལ་སྐད་འཕྲིན་ཨང་གྲངས་བཞག་ཞུ། ཁྱོད་ཚོ་འོ་དེ་ཡར་སྡོམ་ན་འགྲིག་ཡོད་རེད། དཀྱིལ་གྱི་སྡོམ་རྟགས་གཉིས་དེ་མགོ་མ་ཨང་གྲངས་11དེ་ཡར་བླུགས་ན་འགྲིག་ཡོད་རེད་ཨ། སྐད་འཕྲིན་ཨང་གྲངས། 13398098944། འོ་ཡ་ང་ཚོ་མི་གསུམ་གྱིས་སྡོམ་ཚར་སོང་ཨ། མི་15ནང་མི་གསུམ་གྱིས་སྡོམ་ཚར་སོང་ཨ། མུ་མཐུད་ནས་ད། སྐད་འཕྲིན་ཨང་གྲངས། 13398098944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 ། ཡ་སྡོམ་ཚར་བྱས་ཨ། སྒང་སྐད་འཕྲིན་ཨང་གྲངས། 13398098944། ཡ་སྡོམ་ཤོག་ཨ། དཀྱིལ་གྱི་སྡོམ་རྟགས་གཉིས་དེ་མགོ་མ་ཨང་གྲངས་11དེ་ཡར་བླུགས་ན་འགྲིག་ཡོད་རེད། ཨ་ནི་ང་ཚོ་མུ་མཐུད་ནས་མར་ལབ་ན་མུ་མཐུད་ནས་མར་ལབ་མཁན་ཡིན། འོ་ཡ་ད་མུ་མཐུད་ནས་མར་ལབ་ཡིན་ཨ། ག་རེ་ལབ་མཁན་ཡིན་ཟེར་ན། ད་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་ཡོད་ལབ་པ། དེ་ཡིན་ན་ངས་ཁྱོད་ཚོ་མར་ལབ་ཨ། དེ་ཡིན་ན་ང་ཚོ་སྐྱེས་པའི་དབང་པོ་རེད་འདུག་ཨ། སྐྱེས་པའི་དབང་པོ་ཨ་འདྲ་ཟིན་དུས་ཙམ་པ་ཁྱོད་ཚོའི་སྐྱེས་པའི་དབང་པོ་ཨ་འདྲས་མ་རེད་འདོད་ཨ། ངས་ཡང་བསྐྱར་དྲིའོ། ཁྱོད་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་མུ་མཐུད་ནས་ཤེས་སྙིང་བྲོད་ན། ངས་དེ་བྲིས་པོ་ཅན་ནང་ལབ་གི་རེད་ཨ། དེ་ཧ་གོ་སྙིང་བྲོད་ན་ཨང་ཀི་666མནན་དང་། ངས་ནི་ཁྱོད་ཚོས་ཨང་ཀི་666མནན་བྱས་ང་ཚོ་བྲིས་པོ་ཅན་ནང་ད་མི་མང་པོ་མར་ཟག་སོང་ཨ། ཁྱོད་ཚོས་ཨང་ཀི་666མནན་ཤོག་ཨ། ངས་དེ་རི་མོ་དེ་མར་བྲིས་ཡོང་གོ། འོ་ཡ་ཁྱོད་ཚོས་ཨང་ཀི་666མར་མནན་ཤོག་ཨ། ཁྱོད་ཚོས་ཨང་ཀི་666མར་མནན་ཤོག་ཨ། ཨང་ཀི་666མར་མནན་ཤོག་ཨ། འོ་ཡ། ད་ང་ཚོ་བྲིས་པོ་ཅན་ནང་ངས་ཨ་འདྲས་རི་མོ་མོ་ཀུ་ནང་བཞིན་མོ་ཀུ་ནང་བཞིན་མར་བྲིས་ད་ཡ། འདི་ཕོ་མཚན་ནང་བཞིན་བྲིས་ན་ད་ཁྲིད་འགྲོ་ར་བ། འདི་ང་ཚོ་蘑菇 ཨ། 蘑菇 这是我们的蘑菇། 蘑菇 འོ་ཡ་ག་འདྲས་བཏང་རེད། ད་དུས་ཚོད་རེ་ག་འདྲས་རིང་བཏང་རེད་ཟེར་ན། ང་ཚོ་སྐྱེས་པའི་དབང་པོ་མགོ་ཞིག་འདུག་ཨ། མགོ་དང་རྩ་བ། ད་མི་མགོ་ཨ་འདྲས་ཆེན་པོ་ཞེ་པོ་ཅིག་ཡོད་མ། ཡིན་ན་ལས་ངས་ཨ་འདྲས་བྲིས་ད། མ་གཞི་ང་ཚོ་ཁྲིད་འགྲོ་གི་འདུག་ཨ། ང་ཚོ་སྐྱེས་པའི་དབང་པོ་མགོ་དང་དེ་རྩ་བ་དེ་ནང་ལོགས་འཛུལ་བསྡད་འགྱོ་ས་ཆ་ཞིག་འདུག་ཨེ། འོ་དེ་ནང་ལོགས་འཛུལ་བསྡད་འགྱོ་ས་ཆ་དེ་ལྟོས་ཨ། དེ་མཐོང་འདུག་ཨ། དེ་ནང་ལོགས་འཛུལ་བསྡད་འགྱོ་ས་ཆ་དེ། དེ་མཐོང་འདུག་ཨ། ཁོ་ན་ཚོ་དེ་ནང་ལོགས་འཛུལ་བསྡད་འགྱོ་ས་ཆ་དེ། ད་དེ་ག་རེ་ཆགས་རེད་ཟེར་ན། ཁྱེད་རང་གི་མཛུ་གུ་དེ་གཉིས་གཉིས་ཀྱིས་ད་གིན་འཛུལ་བསྡད་འགྱོ་ས། ད་རང་ཨ་འདྲས་བྱས་ཡོད་རེད། 蘑菇 དེ་མེད་པས་སྲང་ལམ་ན་ཡ་ཨ་འདྲས་ཡར་མར་འཛུལ་དུས་ཙམ་པ། ཚོར་སྣང་ཤུགས་ཆེན་པོ་སླེབས་དུས་ཙམ་པ། ཁོ་ཚོར་སྣང་ཤོར་རོགས་ཞིག་འདུག་ཨ། ཤོར་དུས་ཙམ་པ་སྐྱེས་པའི་དབང་པོ་མགོ་དང་རྩ་བ་དེ་ནང་ལོགས་འཛུལ་བསྡད་འགྱོ་ས་དེ་ཅོ་རང་གི་མཛུ་གུ་དེ་ཨ་འདྲས་མར་མནེམ། དེ་འཛུལ་སའི་ས་དེ་ཨ་འདྲས་མནེམ་བྱས་སྐར་ཆ་ག་ཚོད་འགོར་རེད་ཟེར་ན། ད་དེ་གཞན་པའི་དེ་གས་ཨ་འདྲས་མནེམ། སྐར་ཆ་ལྔ་ཙམ་སྒུག་ན་ད་སྐར་ཆ་ལྔ་དྲུག་རེད་བ། སྐར་ཆ་ལྔ་ནས་སྐར་མ་དྲུག་ད་ག་ཚོད་སྐར་ཆ་ག་ཚོད་རང་སོ་སོ་ལྟོས། རང་གི་ཚོར་སྣང་དེ་མར་འཇགས་འཇགས་པོ་འདུག་འོ་ཡ། ཨ་ནི་མནེམ་དགོས་མ་རེད། མ་ལས་མནེམ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་མ། ཨ་འདྲས་འདར་སིག་རྒྱག་དགོས། ག་ལེ་ག་ལེ་མནེམ། ཁྱེད་རང་གི་ཚོར་སྣང་དེ་མར་འཇགས་ཟེར་དུས་ཙམ་པ། མུ་མཐུད་ནས་ལུས་འབྲེལ་བྱེད་ན་ད། དེ་ཡིན་ན་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་གཅིག་རེད་ཨ། དོན་དག་འདི་གཅིག་དེ་གོ་བྱུང་ང་། དོན་དག་ཐབས་ཤེས་གཉིས་པ་ཞིག་ཡོད། འོ་དེ་མུ་མཐུད་ནས་བཤད་སྙིང་བྲོད་ན་ཨང་ཀི་དྲུག་དྲུག་དྲུག་མནེམ་ད། དེ་ཡིན་ན་རང་དེ་རིང་དགོང་དག་ཡིན་ནའི་འདྲ་སང་ཉིན་ཚེ་ད་མཚམས་མཚམས་བེད་སྤྱོད་བཏང་། དུས་རྟག་ཏུ་བེད་སྤྱོད་བཏང་ཐུབ་མ་ད་གོ་བྱུང་ང་། ད་གལ་སྲིད་ཁྱེད་རང་བས་དུས་རྟག་ཏུ་སྐར་མ་15་20་སྒུག་སྙིང་བྲོད་ན། ངས་གང་སྐད་འཕྲིན་ཨང་གྲངས་132། 28981198། འོ་དེ་ཡར་འབྲེལ་བ་གནང་བྱས། ཨ་ནི་ང་ཚོ་དུས་ཚོད་སྐར་མ་15་བཟོ་རོགས་བྱའོ་ཨ། དོན་དག་ཐབས་ཤེས་གཉིས་པ་ཞིག་ཡོད། ཁྱོད་ཚོ་ཧ་གོ་སྙིང་བྲོད་ན་ཨང་ཀི་དྲུག་དྲུག་དྲུག་ཞིག་མནེམ་ད། དོན་དག་ཐབས་ཤེས་གཉིས་པ་ཞིག་ཡོད་ཨ། དེ་ཧ་གོ་སྙིང་བྲོད་ན་ཨང་ཀི་དྲུག་དྲུག་དྲུག་ཞིག་མནེམ་ཤོག་ཨ། ད་མི་གཅིག་གཉིས་མ་ཤོར་མ་རེད། མནེམ་ཤོག་ཨ། མནེམ་ཤོག་ཨ། མ་མནེམ་ན་ང་ལོག་མིན་ད། མནེམ་ཤོག་ཨ། མ་མནེམ་ཤོག་འོ་ཡ། ད་ང་ཚོ་སྐྱེས་པའི་དབང་པོ་དེང་གི་དེ་蘑菇 དེ་ཡིན་ན། 蘑菇 དེ་ང་ཚོ་མགོ་དང་རྩ་བ་དེ་ནང་ལོགས་དེ་མནེམ་བཟོས་པ། ད་རང་མནེམ་མུ་མཐུད་ནས་མནེམ་ནས་གལ་བ་མ་རེད། ད་རང་ཡང་ལུས་འབྲེལ་བྱེད་དུས་ཙམ་པ། ཁྱེད་རང་ཚོར་སྣང་ཡོད་དུས་ཙམ་པ་ད་གིན་མནེམ་སའི་ས་དེ་ཅོ་རང་མཛུ་གུ་དེ་གཉིས་གཉིས་ཨ་འདྲས་སྐོར་ར་བརྒྱབ་ན་ད། སྐོར་ར་བརྒྱབ་ན་ཁྱེད་རང་གི་ཚོར་སྣང་དེ་མར་འཇགས། ཨ་ནི་མུ་མཐུད་ནས་ལུས་འབྲེལ་བྱ་ཡ་རེད། གོ་བྱུང་ང་། དེ་ནི་ཐབས་ཤེས་གཉིས་པ་དེ་རེད། གོ་བྱུང་ང་། འོ་ཡ། ད་ང་ཚོ་ལུས་འབྲེལ་གྱི་ཐེ་གྲངས་ཡིན་ནའི་འདྲ། ལུས་འབྲེལ་གྱི་དུས་ཚོད་རིང་བཏང་གི་ཐབས་ཤེས་ཡིན་ནའི་འདྲ། དེ་གས་ངས་མར་ལབ་ཚར་རེད་བ། ད་ང་ཚོ་མུ་མཐུད་ནས་ཨ་འདྲས་བཟོས་པ་ཁ་ཤས་ཀྱིས་ག་རེ་ཟ། ང་ཚོ་ཨ་འདྲས་ངན་འདྲ་ཡོད་པ་ག་རེ་ག་བ་བུ་མོ་མཉམ་དུ་ལུས་འབྲེལ་ཞུ་དུས་ཙམ་པ། ཁ་ཤས་ད་ངའི་སྐྱོན་ཡིན་ན་ག་རེ་ཡིན་ན། ངའི་ཨ་ཅེ་མཉམ་དུ་ལུས་འབྲེལ་ཞུ་དུས་ཙམ་པ་ངའི་ཨ་ཅེ་ལ་ཚོར་སྣང་གང་བྱས་མི་འདུག་ཟེར་མཁན་འདྲ་ད། ཡང་ན་ག་རེ་ཨ་ཅེ་དེ་སྐྱིད་པོ་གང་བྱས་མི་འདུག་ཟེར་མཁན་འདྲ་ཕྱོགས་བསྡུས་པ་ག་རེ་ལབ་ད་ཚོར་སྣང་ཞེ་པོ་ཅིག་སླེབས་མ་ཐུབ་པ་འདྲ་འདུག་ཨ། ད་ངས་ཁྱོད་ཚོ་ལབ་ཡོང་གོ་ཨ། རང་ད་ང་ཚོ་ཁ་སྐད་ཐོག་ནས་བཤད་ན་རྩ་ཡར་ལངས་རུ་བ་མི་རྩ་ཡར་མ་ལངས་ན་ལུས་འབྲེལ་བྱེད་ནས་གལ་ཆོ་གལ་མེད་པ། ད་ངས་ཁྱོད་ཚོ་ལ་བུ་མོ་ག་བ་ཁ་སྐྱེལ་ན་བུ་མོ་དེ་ཚོར་སྣང་ཤུགས་ཆེན་པོ་སླེབས་ཐུབ་ཡག་གི། འོ་ཡ་ཐབས་ཤེས་ལྔ་ཐམ་པ་ཡོད་ཨ། ལྔ་ཐམ་པ་ངས་ཁྱོད་ཚོ་མུ་མཐུད་ནས་ལབ་ཡོང་གོ། ད་བུ་མོ་རྩ་ཡར་ལངས། ད་ང་ཚོ་ཁ་སྐད་ཐོག་ནས་ང་ཁ་སྐད་ཐོག་ནས་བཤད་ཡིན་ད་ཞིབ་ཅིག་ཞིབ་ཅིག་འདྲ་ག་རེ་བཤད་མི་ད་འདྲ་རྫུན་མའི་སུ་ར་འདྲ། འོ་ཡ། དེ་བཤད་སྙིང་བྲོད་ན་ཨང་ཀི་དྲུག་དྲུག་དྲུག་མནེམ་ད། ངས་རི་མོ་ཅིག་རི་མོའི་ནང་ལོགས་ལ་ཁྱོད་ཚོ་བསྟན་ཡོང་གོ་ཨ། ལུས་འབྲེལ་ཞུ་དུས་ག་བ་ཁ་སྐྱེལ་ན་བུ་མོ་དེ་ཚོར་སྣང་སླེབས་ཐུབ་ཡ་དེ་ངས་མར་ལབ་ཡོང་གོ། འོ་ཡ་ཁྱོད་ཚོས་ཧ་གོ་སྙིང་བྲོད་ན་ཨང་ཀི་དྲུག་དྲུག་དྲུག་མནེམ་ཤོག་ཨ། ག་པར་ཁ་སྐྱེལ་ན་བུ་མོ་དེ་ཚོར་སྣང་ཤུགས་ཆེན་པོ་སླེབས་ཐུབ་ཡ། དེ་ངས་དྲི་བ་ཅིག་ནང་མར་ལབ་ཡོང་གོ། ཁྱོད་ཚོ་ཧ་གོ་སྙིང་བྲོད་ན། འོ་ཡ་ཨང་ཀི་དྲུག་དྲུག་དྲུག་མར་མནེམ་ཤོག་ཨ། ཡང་མ་རྐང་མི་རྐང་གཅིག་མ་ཤོར་མ་ད། མནེམ་ཤོག་ཨ། ངས་དེ་རི་མོ་བྲིས་ཡོང་གོ། འོ་ཡ་མར་བྲིས་ཤོག་ཨ། ཨང་ཀི་དྲུག་དྲུག་དྲུག་མར་བྲིས་ཤོག་ཨ། ང་ཚོ་ག་རེ། བུ་མོ་ག་པར་ཐུག་ན་བུ་མོ་དེ་སྐྱིད་པོ་ཡོད་མེད་དེ་ངས་མར་ལབ་ཡོང་གོ་ཨ། འོ་ཡ་ཁྱོད་ཚོ་ཨང་ཀི་དྲུག་དྲུག་དྲུག་མར་མནེམ་ད། ཨ་ནི་ངས་དེ་མར་ལབ་ཡོང་གོ། ད་ང་ཚོ་འོ་ཡ་ང་ལབ་གོ་ད། དེ་ང་ཚོ་བུ་མོ་འོ་ད་དོ་ཉེ་པོ་ར་ཞིག་འདུག་ཨ། ཡིན་ནའི་ལ་ངས་ཁྱོད་ཚོ་རྡོག་རྡོག་མར་ལབ་གོ་ད། ད།